This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་27་དང་2018་ཕྱི་ཟླ་5་པའི་ཚེས་12་རེས་གཟའ་སྤེན་པའི་ཉིན་གྱི་དགོང་དྲོའི་བོད་སྐད་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ལག་རྩལ་བ་ཤོན་རུས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིན་ལྡན་སྒྲོལ་མ་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། And having Tibet House right here and educating Tibetan children all contributes towards that ultimate reality. Dankeschön, Deutschland. We say this with all sincerity. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་འཇར་མ་ནིའི་ནང་གཞུང་དོན་ཕྱོགས་བསྐྱོད་གནང་བཞིན་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་སླར་ཡང་ལོ་གཉིས་རིང་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་བྱུང་འདུག། ལས་ཀ་རུ་ཨོ་བྱུང་མེད་འགྲོ། ཡང་མི་གཟིགས་པ་རུ་ཞིག་གནང་རྗེས་ཡང་བསྐྱར་བསྐོ་གཞག་བྱས་རུ་ཕྱིན། ཡང་ཤོག་བསྐོ་གཞག་བྱས་མ་གནང་ནས་ད་བྱས་གལ་ཡོད་མ་རེད། སྤྱི་པ་སྤྱི་འཐུས་ཡག་པོ་བྱུང་རེད་བསམ་གྱི་འདུག་ལགས། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་ནིའུ་ཡོག་ནས་སྣང་གསལ་བསྟན་འཛིན་ནོར་བུ་ལགས་དང་ཝིས་ཀོན་སིན་ནས་རྒན་བྱམས་པ་མཁས་གྲུབ་ལགས་དང་ལྷན་དུ་ནུབ་ཕྱོགས་ཡུལ་གྲུའི་ནང་བོད་ཀྱི་སྐད་ཡིག་རྒྱུན་འཛིན་གནང་ཕྱོགས་ཀྱི་ཐབས་ལམ་དང་འབྲེལ་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་བཅས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་མི་ཚོས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག། དེའི་སར་འཇར་མན་གྲོས་ཚོགས་ཀྱི་འཐུས་མི་མི་ཁེལ་བྷྲན་དང་ཧྥེང་ཧྥར་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་སོགས་གནད་ཡོད་མི་སྣ་མང་པོ་ཕེབས་འདུག། ཁ་སང་ཕྱི་ཚེས་11་ཉིན་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥེང་ཧྥར་ནང་གི་བོད་ཁང་དང་འཇར་བོད་བོད་རིགས་ཚོགས་པ་གཉིས་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་ཞུས་པའི་འཇར་མན་གཞུང་མང་གཉིས་ལ་འདས་པའི་ལོ་ངོ་60འི་རིང་ཁ་ཞེ་གཉིས་མེད་ཀྱིས་བོད་པ་ཚོར་རོགས་རམ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོར་མཉམ་ཞུགས་དང་སྦྲགས་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མན་ཡུལ་དུ་ཕྱི་ཚེས་11་ནས་16་བར་ཉིན་གྲངས་ལྔའི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པའི་དུས་རིང་འདིར། འཇར་མན་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན། General Assembly of Tibet Initiative Deutschland ཐོག་སྲིད་སྐྱོང་སྐུ་མགྲོན་དུ་གདན་ཞུས་ལྟར་གསུང་བཤད་གནང་རྒྱུ་ཡིན་པ་མ་ཟད། འཇར་མན་ཧེས་མངའ་སྡེའི་གནད་ཡོད་མི་སྣ་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ་མཇལ་འཕྲད་ཞུས་གནང་རྒྱུ་ཡིན་པ་རེད། དེ་ནས་འཇར་མན་གྱི་རྒྱལ་ས་འབར་ལིན་དུ་ཕེབས་སྐབས་ས་གནས་སུ་གཞུང་འབྲེལ་ལས་དོན་སྤེལ་གནང་རྒྱུ་མ་ཟད། གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། དེ་རྗེས་ཕྱི་ཚེས་15་ཉིན་འཇར་མ་ནིའི་རྒྱལ་ས་འབར་ལིན་དུ་ཡུལ་དེའི་གསར་འགོད་པ་ཁག་ཅིག་གི་བཅར་འདྲིར་དང་ལེན་གནང་རྒྱུ་ཡིན་པ་དང་། ཕྱི་ཚེས་16་ཉིན་རྒྱ་གར་དུ་ཆེད་ཕེབས་གནང་གི་འདུག། སྲིད་སྐྱོང་མཆོག་ལོ་དྲུག་གོང་2012་ལོར་འཇར་མན་དུ་ཕེབས་ཡོད་པ་དང་། སྐབས་དེར་ཤུ་ཝར་ཤི་ལིང་ཕའུན་ཌེ་ཤན་གྱིས་གོ་སྒྲིག་གནང་བའི་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་འཇར་མ་ནི་ནས་བཏང་གནང་བ་དེ་གསན་རོགས་གནང་། ཧྥ་རང་ཧྥོར་གྲོང་ཁྱེར་ལ་བོད་ཁང་དང་འཇར་བོད་བོད་རིགས་ཚོགས་པ་གཉིས་མཉམ་རུབ་ཀྱིས་གོ་སྒྲིག་ཞུས་ཏེ། བོད་མིར་ཆབ་སྲིད་དང་སློབ་གསོ། རྒན་གསོ། དགོན་སྡེ་སོགས་ལ་ལོ་མང་རོགས་རམ་གནང་མཁན་མང་དག་ཅིག་ལ་མགྲོན་འབོད་ཞུས་པ་བཞིན། འཇར་མན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མི་ཁེལ་བྷྲན་དང་། ཧྥ་རང་ཧྥོར་གྲོང་ཁྱེར་གྱི་གྲོང་སྡེ་སྤྱི་ཁྱབ་གཞོན་པ་སྐུ་ཞབས་ཨུ་ཝེ་པེག། འཇར་མན་གྱི་གསར་འགོད་པ་སྙན་གྲགས་ཅན། སྤྱི་ལོ་1984་ནས་ད་བར་གོང་ས་མཆོག་ལ་འཇར་མན་བརྙན་འཕྲིན་དང་པོའི་ནང་བཅར་འདྲི་ཐེངས་36་ཞུ་མཁན་སྐུ་ཞབས་ཌོག་ཊར་ཧྥ་རན་སི་ཨལ་ཊི་དང་། བོད་དོན་ཚོགས་པ་འདྲ་མིན་གྱི་སྐུ་ཚབ་བཅས་མི་སྣ་30་བརྒལ་བ་ཕེབས་ནས། འཇར་མན་གཞུང་མང་གཉིས་ལ་མི་ལོ་60་ལ་ཉེ་བའི་རིང་ཁ་ཞེ་གཉིས་མེད་ཀྱི་ངང་རོགས་འདེགས་གནང་དང་གནང་བཞིན་པར། བོད་ཁང་གི་ཚོམས་ཆེན་ནང་ཟླ་བ་5་པའི་ཚེས་11་ཉིན་ཕྱི་དྲོ་ཆུ་ཚོད་5་པ་ནས་8་པ་བར་བོད་ཟས་གསོལ་སྟོན་དང་སྦྲགས་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཞིག་སྐོང་ཚོགས་ཞུས་སོང་། དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་མཚན་ཐོག་ནས། སྤྱིར་འཛམ་གླིང་ཡོངས་ཀྱི་གཞུང་མང་དང་ཡང་སྒོས་སྐབས་བབ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་དང་། ཆེད་ཕེབས་སྐུ་མགྲོན་རྣམ་པ་ཚོར་རྟེན་འབྲེལ་མཚོན་ཕྱིར་བོད་ཀྱི་རྒྱལ་དར་ཡོད་པ་དཀྱིལ་འཁོར་དཔེ་རིས་ཀྱི་ཕྱག་རྟགས་རེ་ཕུལ་སོང་། བོད་གངས་ཅན་ལྗོངས་དུ་ཕྱི་ལོ་1949ལོ་མཇུག་ལ་རྒྱ་ནག་གིས་བཙན་འཛུལ་བྱ་འགོ་བརྩམས་པ་དང་། ཕྱི་ལོ་1959ལོར་ཆོལ་གསུམ་བོད་མི་ཡོངས་ཀྱིས་བོད་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་བར་རྒྱ་ཕྱོགས་ནས་དྲག་རྩུབ་ཆེན་པོའི་ངང་བཀག་གནོན་བྱས་པར་བརྟེན། ཆོལ་གསུམ་བོད་མི་ཡོངས་ཀྱི་གཅེས་པའི་སྙིང་གི་ནོར་བུ་ལྟ་བུ་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དང་། སེར་སྐྱ་ཕོ་མོ་རྒན་གཞོན་80000ཙམ་རྒྱ་གར་དང་བལ་ཡུལ་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་སྐྱབས་བཅོལ་ལ་ཕེབས་ནས། ད་ཆ་བོད་མི་75000བརྒལ་བ་རྒྱ་གར་གཙོ་བོར་གྱུར་རང་དབང་དམངས་གཙོའི་ལུང་པར་བཙན་བྱོལ་དུ་གནས་པར། 2009ལོར་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གི་སྲིད་གཞུང་སྐབས་མི་ལོ་50དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྲིད་གཞུང་སྐབས་མི་ལོ་60མ་འཁོར་བར་ལོ་གཅིག་ཧྲིལ་པོའི་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་རྒྱ་གར་གཙོ་བོར་གྱུར་བཙན་བྱོལ་བོད་མི་གར་ཡོད་ཚོས་རང་རང་སོ་སོའི་མགྲོན་བདག་ཡུལ་གྲུའི་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་ལས་འཆར་སྤེལ་དང་སྤེལ་བཞིན་པ་རེད། སྲིད་སྐྱོང་མཆོག་གིས། So to keep the flame alive is our duty by hoisting Tibetan flags in the different city halls, by talking about Tibet right here in Frankfurt and Berlin, and having Tibet House right here and educating Tibetan children all contributes towards that ultimate reality. Dankeschön, Deutschland. We say this with all sincerity. མེ་ལྕེ་དེ་མ་ཤི་བར་ཉར་ཚགས་བྱ་རྒྱུ་དེ་ང་ཚོའི་ལས་འགན་རེད། གྲོང་སྡེ་སྤྱི་ཁང་འདྲ་མིན་གྱི་མདུན་ལ་བོད་ཀྱི་རྒྱལ་དར་སྒྲེང་རྒྱུ་དང་། ཧྥ་རང་ཧྥོར་ཊི་དང་འབེར་ལིན་སོགས་ས་ཁུལ་སོ་སོར་བོད་སྐོར་གནས་ཚུལ་གསལ་བཤད་བྱེད་ཡ། བོད་ཁང་དེ་འདི་གར་ཡོད་ནས་བོད་ཕྲུག་ཚོར་སློབ་གསོ་སྤྲད་པ་དེ་ཚོ་ཚང་མས་ང་ཚོའི་མཐའ་མའི་མངོན་འདོད་དེ་འགྲུབ་རྒྱུར་ཕན་ཐོགས་ཡོང་གི་ཡོད་རེད། འཇར་མ་ནིར་ཐུགས་རྗེ་ཆེ། འདི་ནི་ང་ཚོས་ཁ་ཞེ་གཉིས་མེད་ཀྱི་ངང་ཞུ་གི་ཡོད་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནིར་བཅའ་སྡོད་བོད་མི་ཚོས་སྲིད་སྐྱོང་དབུ་བཞུགས་ཐོག་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་ལས་འགུལ་སྤེལ་རྒྱུ་དེ་ནི་འདས་པའི་མི་ལོ་60མ་ཟིན་ཙམ་གྱི་རིང་འཇར་མན་གཞུང་མང་གཉིས་ཀས་བོད་དོན་སྤྱི་དང་ཡང་སྒོས་བཙན་བྱོལ་བོད་མིར་རོགས་འདེགས་ཆེ་ཤོས་གནང་མཁན་གྱི་རྒྱལ་ཁབ་ཅིག་ཡིན་པས། དོན་ཚན་གསུམ་གྱི་སྒོ་ནས་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཙམ་ཞུ་གི་ཡིན། ལོ་རྒྱུས་ཀྱི་ཐོག་ནས་འཇར་མ་ནི་དང་བོད་དབར་ཡུ་རོབ་ཡུལ་གྲུ་དབྱིན་ཡུལ་ནང་བཞིན་དེ་ཙམ་འབྲེལ་བ་མེད་ཀྱང་། འཇར་མན་མི་མང་སྤྱི་དང་ཡང་སྒོས་སུའེ་ཏེན་མི་རིགས་སུ་ཝེན་ཧེ་ཏིན་དང་ཨོ་སི་ཀྲི་ཡའི་མི་སེར་ཧའིན་རིག་ཧ་ར་དང་པི་ཏར་ཨོཕ་ཤི་ནའི་ཏར་སོགས་ཤེས་ཡོན་ཅན་འཇར་མན་སྐད་རྒྱབ་མཁན་མི་སྣས་བོད་ལ་དོ་སྣང་ཧ་ཅང་ཆེན་པོ་བྱས་པས། འཇར་མན་སྐད་ཀྱི་ནང་བོད་སྐོར་དཔེ་དེབ་ཕལ་ཆེར་དབྱིན་སྐད་དང་མཚུངས་པའི་པར་སྐྲུན་མང་པོ་བྱུང་དང་འབྱུང་བཞིན་པར་བརྟེན། འཇར་མན་མི་རིགས་དེ་བོད་ཀྱི་གནད་དོན་ལ་རྒྱུས་མངའ་ཆེན་པོ་དང་བོད་མིའི་བདེ་སྡུག་ལ་ཐུགས་སྣང་ཆེན་པོ་ཡོད་པ་ཞིག་རེད། དཔེ་མཚོན་ཞིག་ཞུས་ན། Deutsche Tibet-Hilfe ཞེས་འཇར་མན་བོད་ཀྱི་རོགས་ཚོགས་དེ་ཕྱི་ལོ་1962ལོར་བཙུགས་པ་ནས་བཟུང་ད་བར་ཆོལ་ཁ་གསུམ་དང་ཆོས་ལུགས་དབྱེ་མེད་སྒོ་ནས་བོད་མིར་ཡུ་རོ་ས་ཡ་70ལ་ཉེ་བའི་རོགས་འདེགས་གནང་བ་དེ་འདྲ་བོད་ལ་སྒེར་ཚོགས་གཅིག་གིས་རོགས་རམ་བྱེད་མཁན་ཕལ་ཆེར་ཆེ་ཤོས་ཡིན་གྱི་རེད། ཆབ་སྲིད་ཀྱི་ཐོག་ནས་ཞུས་ན། ཕྱི་ལོ་1986ལོར་སྔོ་ལྗང་ཚོགས་པས་འཇར་མན་གཞུང་ལ་བོད་དོན་དྲི་བ་བཀོད་པ་དང་། དེ་ནས་1989ལོར་གྲོས་ཚོགས་དང་ནུབ་ཕྱོགས་ཡུལ་གྲུ་ཞིག་གི་ནང་བོད་དོན་སྐོར་བགྲོ་གླེང་ཐོག་མར་བསླངས་ས་དེ་ཡང་འཇར་མ་ནི་རེད། ལྕམ་པི་ཏྲ་ཁེ་ལི་དམ་པ་འདི་ད་དུང་ཡང་བོད་མི་མང་པོའི་སྙིང་ལ་བཅངས་ཤིང་གནས་ཡོད་ཀྱི་རེད། ཁོང་གི་བཀའ་དྲིན་ལ་བརྟེན་འཛམ་གླིང་ཡུལ་གྲུ་མང་པོའི་ནང་ཆབ་སྲིད་ཀྱི་ལས་འགུལ་བསླང་འགོ་ཚུགས་འདུག་དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་སྤྱི་ལོ་1973ནས་ད་བར་ཡུ་རོབ་ནང་བོད་མི་མང་ཤོས་ཡོད་ས་སུད་སིར་ཆིབས་བསྒྱུར་ཐེངས་26དང་། ཆེན་པོ་ཨ་རི་ལ་ཐེངས་40། ཨ་རི་ལས་ཆེས་ཆུང་བའི་འཇར་མ་ནི་ལ་ཆིབས་བསྒྱུར་ཐེངས་39བསྐྱངས་པ་དེས་ཀྱང་འཇར་མ་ནི་ནི་བོད་དོན་ལ་གལ་ཆེན་པོ་ཞིག་ཡིན་པ་གསལ་པོར་བསྟན་གྱི་འདུག་སྙམ། མཇུག་ཏུ་གཞས་པ་དོན་གྲུབ་དང་དགེ་འདུན་ལགས་གཉིས་ནས་འཇར་མན་གཞུང་མང་གཉིས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཆེད་རྩོམ་གྱི་གླུ་དབྱངས་ལས་ཁྱུག་ཙམ་གསན་རོགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་ཧྥ་རང་ཧྥོར་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨེ་ཤེ་ཡའི་ནང་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཐེངས་དང་པོ་དེ་ཁ་སང་ཕྱི་ཚེས་11དང་ད་རིང་12བཅས་ཉིན་གྲངས་གཉིས་རིང་གནང་འདུག་ ཨེ་ཤི་ཡའི་རྒྱལ་ཁབ་12་ཐའེ་ཝན་དང་སོག་པོ། ཧོང་ཀོང་། ཝེ་ཏི་ནམ། མེན་མར། ཐའི་ལེན། ཀོ་རི་ཡ། ཧྥི་ལི་པིན་སི། ཉི་ཧོང་། རྒྱ་གར། བལ་ཡུལ། བོད་བཅས་ཀྱི་སྤྱི་དམངས་ཚོགས་སྡེ་དང་དམངས་གཙོ་དོན་གཉེར་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30་ལྷག་མཉམ་འཛོམས་གནང་བའི་ཐོག་ནས། ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་ཡོང་བའི་ཐབས་ལམ་གྱི་ཆེད་དུ། ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་སྐོར་གཏམ་བཤད་དང་གྲོས་གླེང་གནང་ཡོད་པ་རེད། ཉིན་དང་པོའི་གྲོས་གླེང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་སྐུ་ཞབས་ཨ་ཤོག་གིས་གཏམ་བཤད་གནང་སྐབས། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་དམངས་གཙོ་དང་རང་དབང་ཞི་བདེ་གཉིས་གལ་ཆེན་པོ་ཡིན་ཞིང་། བོད་ལ་མཚོན་ན་འདས་པའི་ལོ་ངོ་60་རིང་འགྲོ་བ་མིའི་ཐོབ་ཐང་ཐོག་བཀག་སྡོམ་ཆེན་པོ་བྱས་ཡོད་པའི་སྐོར་གསུངས་བཞག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཉིན་གཉིས་ཀྱི་རྒྱལ་སྤྱིའི་གྲོས་གླེང་ལྷན་ཚོགས་ཀྱི་བརྗོད་གཞི་དེ་བཞིན་བོད་དོན་དང་འབྲེལ་བ་ཆགས་ཀྱི་ཡོད་སྟབས། ཉིན་གྲངས་གཉིས་རིང་ཚོགས་ཞུགས་རྒྱལ་ཁབ་ཀྱི་སྐུ་ཚབ་རྣམ་པའི་དབར་གྲོས་གླེང་ལྷུག་པོ་གནང་སྟེ། མ་འོངས་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་ལས་དོན་ག་རེ་གནང་ཐུབ་རྒྱུ་ཡིན་མིན་སྐོར་གྲོས་བསྡུར་གྱིས་གྲོས་ཆོད་འཇོག་གནང་རྒྱུ་དང་། འབྱུང་འགྱུར་ཚོགས་སྡེ་ཕན་ཚུན་དབར་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་དམིགས་ཡུལ་འཛིན་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལ། བལ་ཡུལ་གྱི་ངོས་ནས་རྒྱ་གར་གྱི་བསམ་ཚུལ་ཚོར་ཐུབ་ཀྱི་ཡོད་པ་དང་། བལ་ཡུལ་གྱི་ས་ཐོག་རྒྱ་གར་ལ་གནོད་པའི་ལས་དོན་རིགས་སྤེལ་དུ་འཇུག་རྒྱུ་མིན་པའི་ཁས་ལེན་གནང་འདུག། དེ་ཡང་རྒྱ་གར་གྱི་གསར་ཤོག་The Times of India་ནང་གནས་ཚུལ་སྤེལ་བར་གཞིགས་ན། སྲིད་བློན་མོ་དི་མཆོག་གིས་བལ་ཡུལ་ནང་ཉིན་གཉིས་ཀྱི་གཞུང་དོན་འཚམས་གཟིགས་གྲུབ་པའི་རྗེས། ད་རིང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཝི་ཇེ་གོ་ཁ་ལེ་ཡིས་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་གི་བཀའ་མོལ་དེ་གནད་འགག་ཅན་ཞིག་ཡིན་པ་དང་། ད་རེས་དབུ་ཁྲིད་རྣམ་གཉིས་དབར་གྲོས་མོལ་གནང་བ་དེ་ཚོའི་ཐད་རྒྱ་གར་འདོད་བློ་ཁེངས་པོ་བྱུང་ཡོད་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་བཞག། བལ་ཡུལ་གྱི་ཤར་ངོས་དང་ལྷོ་ཕྱོགས་ནུབ་རྒྱུད་བཅས་སུ་རྒྱ་གར་གྱི་མངའ་སྡེ་ཁག་ལྔའི་མཉམ་ས་མཚམས་རིང་ཚད་ཀི་ལོ་མི་ཊར་1850་ཙམ་ཞིག་བལ་ཡུལ་གྱི་ཡོད་པ་དང་། རྒྱལ་ཁབ་གཉིས་དབར་དུས་ཡུན་རིང་པོའི་གོང་ནས་རིག་གཞུང་དང་མི་རིགས་ཀྱི་འབྲེལ་བ་དམ་ཟབ་ཡོད་པའི་རྐྱེན་གྱིས་ཡུལ་མི་ཕན་ཚུན་རང་དབང་གི་སྒོ་ནས་ས་མཚམས་བརྒལ་ཏེ་འགྲོ་འོང་བྱེད་ཆོག་གི་ཡོད་པ་དང་། ཕན་ཚུན་འགྲུལ་བཞུད་བྱེད་པའི་སྐབས་སུ་ཡང་ཕྱོགས་གཉིས་ཀས་ཐོངས་མཆན་ཡང་ཞུ་དགོས་ཀྱི་མེད་པ་རེད། སྲིད་བློན་རྣམ་གཉིས་ཀྱིས་ཟུང་འབྲེལ་གསར་འགོད་ལྷན་ཚོགས་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་དང་བལ་ཡུལ་དབར་ད་ཕན་ས་མཚམས་བརྒལ་བའི་སྐབས་ཐོངས་མཆན་མི་དགོས་པར་རང་དབང་གི་སྒོ་ནས་འགྲུལ་བཞུད་བྱེད་ཆོག་གི་ཡོད་པ་དེ་ནི་རྒྱལ་ཁབ་གཉིས་དབར་ཡུན་རིང་གི་འབྲེལ་བ་སྲ་བརྟན་ཚ་རུ་གཏོང་རྒྱུའི་དགེ་མཚན་ཡོད་པའི་སྐོར་གསུངས་ཏེ། ས་མཚམས་ཕན་ཚུན་རང་དབང་གི་སྒོ་ནས་འགྲུལ་བཞུད་ཆོག་པའི་ཁེ་ཕན་དེ་སྤྱི་ཚོགས་ལ་གནོད་འཚེ་བྱེད་མཁན་གྱི་མི་ངན་ཚོར་བེད་སྤྱོད་ལོག་པ་གཏོང་དུ་འཇུག་རྒྱུ་མིན་པའི་སྐོར་ནན་བརྗོད་གནང་བ་དང་ཆབས་ཅིག་སླད་ཕྱིན་བལ་ཡུལ་དང་རྒྱ་གར་གཉིས་དབར་ས་མཚམས་ཁུལ་ནག་ཉེས་ཀྱི་བྱ་སྤྱོད་འགོག་ཐབས་སུ་བདེ་སྲུང་དང་དམག་དོན་གྱི་གཞི་ཡུལ་ཐད་རྒྱལ་ཁབ་གཉིས་དབར་མཉམ་འབྲེལ་གནང་རྒྱུར་དབུ་ཁྲིད་རྣམ་གཉིས་དབར་ཐུགས་མཐུན་བྱུང་ཡོད་པའི་སྐོར་སྲིད་བློན་མོ་དི་མཆོག་གིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་བཞག། གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་སླར་ཡང་ལོ་གཉིས་རིང་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་བྱུང་འདུག་ལ། ཁོང་ལ་ལས་དོན་མཇུག་སྐྱོང་གནང་ཕྱོགས་སྐོར་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ད་རེས་བསྐྱར་དུ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྐོ་གཞག་བྱུང་གནང་འདུག་ཨང་། བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ལོ་གཉིས་རིང་ག་གནང་གྲུབ་པ་རེད། བྱས་ཙང་ད་རེས་ཡང་བསྐྱར་དུ་བསྐོ་གཞག་བྱུང་གནང་བ་དེ་ཡང་ཅིག་ང་རང་ཚོས་ད་འདས་པའི་ལོ་གཉིས་རིང་ག་ཕྱག་ལས་གནང་བ་དེ་ལ་ཡང་ངོས་འཛིན་ཡག་པོ་ཐོབ་པ་ཅིག་ལ་ཡང་ང་ཚོས་ཆ་འཇོག་ཞུ་གི་ཡོད། ང་རང་ཚོ་ད་རེས་ད་དུ་བསྐྱར་དུ་བསྐོ་གཞག་བྱུང་གནང་དུས་ག་འདྲ་རེ་ཅིག་གི་ཐུགས་ཚོར་སྣང་བྱུང་ཡོད་ན། ད་ད་རང་ཞོགས་ཀས་རང་ལྕམ་སྐུ་ནེན་སི་པེ་ལོ་སི་གི་ཡིག་ཚང་ནས་སློབ་སྟོན་པ་རེ་བ་པ་རའི་སི་གིས་ང་ལ་ཡ་ད་མགྱོགས་འཕྲིན་ཟེར་དགོས་རེད། ཨི་མེལ་འབྱོར་སོང་ང་། ཁྱེད་རང་འདི་སླར་ཡང་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་དང་ད་གྲོས་ཚོགས་ཀྱི་ཚོགས་གཙོ་གཞུག་མ་རེད། སི་པི་ཀར་གྱི་ཨ་ནི་བསྐོ་གཞག་བྱུང་བ་རེད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་གསུངས་སོང་ང་། ལྷན་ཚོགས་འདིའི་ཐོག་ལ་ཡ་ད་འགན་འཛིན་བྱས་སུ་ཡོད་ཙང་ད་འདི་ངའི་ལས་རིམ་གཉིས་པ་དེ་ཆགས་དགོས་རེད་བ་ལགས། གཉིས་ལ་བསྐོ་གཞག་བྱེད་ཆོག་གི་མི་འདུག་ཨ། ད་དངོས་གནས་བྱས་ན་ད་ལྟ་འདི་སྤྱི་ཟླ་ད་ལྔ་པའི་ཏ་རིག་14་ལ་ཡང་ངའི་ལས་དུས་དང་པོ་དེ་རྫོགས་འགྲོ་གི་ཡོད་རེད་བ། བྱས་ཙང་ད་འདི་ལས་རྒྱུན་འདི་བར་མཚམས་མ་ཆད་ཆེད་དུ་བསྐོ་གཞག་འདི་མགྱོགས་པོ་ཞིག་གནང་བ་འདི་ཡག་པོ་ཞིག་བྱུང་སོང་ཨ། ད་ང་ལ་ད་སྒེར་ལ་ད་དང་བླངས་ཞབས་ཞུ་སོང་ཙང་ལས་ཀ་ཚ་བོ་ཞེ་པོ་ཞིག་རེད་བ་ལགས། རེད་དེ་ད་ང་རང་ཚོ་ཅིག་རྒྱ་ཆེ་ས་ད་སྤྱི་པ་ཅིག་བསམ་བློ་ཞིག་བཏང་དུས་ག་ལ་ངས་ད་ལོ་གཉིས་མན་ནང་ལ་ཡ་ཅིག་སྤྲོ་བ་ཡོད་ན་མེད་ན་སྐྱབས་ཁག་བྱས་བྱས་ད་དེ་བ་ཅིག་བོད་པའི་གནད་དོན་ཐོག་ལ་ཡ་ད་གྲོས་ཚོགས་ཀྱི་ད་བོད་དོན་ཉན་ཞིབ་ལ་ཡ་ཐེངས་ཁ་ཤས་བཅར་ཡོད་རེད། ད་ག་མེད་པའི་ད་གོ་སྐབས་མང་པོ་ཅིག་ཞུས་པ་རེད་བ་ལགས། པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ད་ང་གཅིག་པོ་བྱས་པ་ཟེར་ཞུ་དགོས་པ་མ་རེད། ད་མང་པོ་ཅིག་སྐུ་ལས་བསྐྱོན་ཡོད་རེད་བ། ཅིག་དེ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྐབས་དུས་ལ་ཡ་སི་ཊེ་ཊི་མེན་ཊི་བརྒྱུད་བསྒྲགས་བྱས་དང་ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་གྲོས་ཆོད་བཞག་ན་ལྷག་པར་དུ་ད་ཅིག་གི་ཡང་སྲིད་ཕེབས་ཕྱོགས་སྐོར་དང་འདི་ག་ཡག་པོ་ཞེ་པོ་བྱུང་སོང་ང་ལ་རེད་བ། རྡོག་རྡོག་འདི་གའི་ནང་ལ་ཡ་ངས་ཏེས་ཏེས་དེ་བ་ད་དཀའ་ལས་རེ་ཞིག་བརྒྱབ་བྱས་འདི་ལ་ཡ་ལེགས་སྐྱེས་བྱུང་ཡོད་རེད་བསམ་གི། ད་ཅིག་སོ་སོས་ འདི་བསམ་གྱི་ཡོད་པ། ལས་ཀ་ཨོ་བྱུང་མེད་འགྲོ་ཡང་མི་གཟིགས་པ་རེ་ཞིག་གནང་རྗེས་ཡང་བསྐྱར་བསྐོ་བཞག་བྱས་རོགས་བྱེད། ཡང་ཤོག་བསྐོ་བཞག་བྱས་མ་གནང་ནས་ད་བྱས་གལ་ཡོད་མ་རེད། སྤྱི་པའི་ཆེད་དུ་ཡག་པོ་བྱུང་རེད་བསམ་དྲན་གྱི་འདུག་ལགས། འདས་པའི་ལོ་གཉིས་རིང་ག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྩད་གཅོད་གནང་ཡ་དང་དེ་འདྲའི་ཐོག་ལ་ཡ་ཤུགས་ག་ཆེན་ཞིག་བསྐྱོན་གནང་ཡོད་རེད། ད་ད་དུང་མུ་མཐུད་མཇུག་སྐྱོང་གནང་ཡ་ག་འདྲ་འདྲ་ཅིག་གི་ལ་དགོངས་པ་བཞེས་གནང་གི་ན། ལྷག་པར་དུ་འདི་ནས་2016་ལོ་ལ་ཡ་Frank Wolf རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཡང་ཨེཀ་ཞིག་བཏོན་པ་རེད་བ། འདིའི་དགོངས་དོན་གཞིར་བཟུང་བྱས་ནས། ཨ་ནི་བསམ་བློའི་རང་དབང་མེད་པའི་བཙོན་པ། Prisoners of Conscience དེ་གའི་དེ་ང་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་ཡོད་རེད་བ་ལོ། བྱས་ཙང་ཨ་ནི་བོད་ནང་ནས་མང་པོའི་ནང་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཡོད་ན་མེད་ན་སོང་ཙང་འདི་བདམས་ཏེ་ངས་ལས་འགུལ་མང་པོ་ཞིག་སྤེལ་བ་རེད། ད་འདི་མུ་མཐུད་ནས་ཤུགས་རྒྱག་ཡ་རེད་བ་ལོ། ད་ངའི་མཉམ་དུ་ལ་ཡ་ད་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་སྐུ་ཞབས་ཇེམ་སི་མེག་གྷ་ཝན་ཅིག་ད་ཡོད་རེད་ལ་རེད་བ། བྱས་ཙང་ད་ང་ཚོས་རབ་ཏུ་བྱུང་བ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་གློད་གྲོལ་ཡོང་ཡ་ཞིག་ལ་རེད་བ། འདི་ཞུ་དགོས་ཀྱི་ཡོད་རེད་བ། ད་ད་ལྟ་འདི་དམིགས་ཡུལ་དུ་འགྲུབ་མེད་ཙང་མུ་མཐུད་ནས་ལས་ཀ་འདི་མཇུག་སྐྱོང་བྱེད་དགོས་ཡ་དང་ཨ་ནི་འདི་བྱེད་དགོས་རེད་བསམ་དྲན་གྱི་ཡོད། ལྷག་པར་དུ་ད་ཁ་སང་རེད་ཉི་མ་གཅིག་གི་གོང་དེ་ཁེ་ན་ཌའི་གྲོས་ཚོགས་ནང་གི་ད་ལྟ་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཐོག་ལ་བོད་ནས་རང་སྐྱོང་ལྗོངས་ནས་སྐུ་ཚབ་ཁག་ཅིག་གིས་ཕེབས་བྱས་བྱས་གྲོས་ཚོགས་ཐོག་ལ་ཡང་ཉན་ཞིབ་གནང་སོང་བ། དེའི་སྐབས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཡང་ད་ལྟ་གྲོས་ཚོགས་འཐུས་མི་ཚོའི་ངོས་ནས་དྲི་བ་ཕུལ་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཞུགས་ཡོད་རེད། ཨ་ནི་ཅིག་གི་རྒྱུན་ལྡན་གྱི་མི་ཚེ་ནང་བཞིན་བཞུགས་བྱས་ནས་ཨ་ནི་ཅིག་གི་མཐོ་སློབ་དང་ཅིག་གི་སློབ་གྲྭ་ཆེན་མོ་ཐོན་ཚར་གནང་ཡོད་རེད། བྱས་ཙང་ཁོ་རང་གི་ཨ་ནི་ཁྱིམ་ཚང་ཕ་མའི་ངོས་ནས་ད་ཕྱི་ལོགས་ནས་སུན་པོ་ཞེ་དྲག་མ་བཏང་བའི་གི་རེ་བ་བྱེད་དགོས་རེད་འདི་གསུངས་དུས། ད་ཅིག་ང་རང་ཚོའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡང་ཤུགས་བསྐྱོན་གནང་ཡ་དེའི་ཐད་ལ་ཡང་གནས་ཚུལ་ད་ཐུགས་ཕན་གསོས་པ་རེད་ཅིག་གི་དེ་ནས་རག་གནང་བཅུག་དགོས་མིན་ན། ད་ད་ལྟ་ག་རེ་ཟེར་དགོས་རེད། ད་རྒྱ་ནག་གི་ད་གཞུང་འབྲེལ་སྐད་ཆ་གཏན་ནས་འགྲིག་གི་མི་འདུག་ཁོ་རང་ཚོ་གཞུང་འབྲེལ་ཅིག་བཏང་བ་རེད་བ་ལོ། དེ་དུས་ད་གནས་ཚུལ་ང་ཚོ་སུ་གང་གིས་ད་ལྟ་བར་དུ་གསན་མེད་པ་གསར་བ་དེ་ག་རེ་ཟེར་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་མཐོ་རིམ་སློབ་གྲྭ་ཐོན་གྲུབ་པ་ཡིན་ཟེར་ནས་ཐོན་ལ་ཉེ་བ་ཡིན་ཞེས་གསུངས་པ་རེད་བ་ལོ། ད་འདི་གནས་ཚུལ་གསར་བ་གསར་རྐྱང་ཐེངས་དང་པོ་ང་ཚོ་གོ་བ་རེད། ད་འདི་གའི་ས་ན་ག་རེ་ང་རང་སྒེར་ལ་ག་རེ་ཡོང་གི་འདུག་ཟེར་ན། ད་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་རྦད་དེ་ཁུངས་ལྡན་ནས་གསུང་ཡ་བྱེད་དུས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཅིག་འགོ་ཚུགས་ཤོས་ཡིན་པ་དང་རྒྱུན་ལྡན་སློབ་གྲྭར་འགྲོ་དགོས་པའི་སྐོར་ཅིག་གསུངས་པ་རེད་བ། དེ་ད་ད་ལྟ་ཁོ་རང་ཚོ་དེ་རིང་བཤད་པ་ཅིག་ང་ཚོ་ག་རེ་ཟེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འགོ་ཚུགས་ཤོས་ཡིན་པ་དེ་ད་ང་ཚོ་ཧ་གོ་གི་རེད་བ། དེ་དུས་གང་ལ་འདིའི་སེམས་ལ་དགའ་པོ་སྐྱེ་འོས་པ་ཞིག་རེད། ད་ཡིན་ནའི་འདི་སློབ་གྲྭ་ཐོན་གནང་པ་འདི་གཏམ་བཟང་རེད། དེ་ཡིན་ནའི་ད་རང་དབང་ཡོད་མ་རེད་བ་ལོ། ད་གཙོ་བོ་འདི་རང་དབང་འདི་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་ཅིག་བཀའ་མོལ་སྙན་པོ་དེ་འདྲ་གསུངས་རྗེས་ཨ་ནི་ཁ་ཁུ་སིམ་པོ་བཞུགས་དགོས་རེད་ཟེར་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་རེ་སྒོམ་རེ་ཞིག་སྐྱོན་བཞུགས་དགོས་རེད། ག་རེ་མཚམས་པ་རེ་ཞིག་རེད་བ། དེ་འདྲ་ཁུ་སིམ་པོ་བཞུགས་དགོས་ག་རེ་རེད་བ། ད་ཨ་ནི་སློབ་གྲྭ་ཐོན་ན་ཕྱག་ལས་གནང་དགོས་རེད། ག་རེ་ནི་ཞིག་གནང་དགོས་རེད་བ། བྱས་ཙང་འདི་རྒྱ་མི་ཁོ་རང་ཚོ་གི་ཁ་གཡར་གྱི་སྐད་ཆ་དེ་རེད་བསམ་དྲན་གྱི་འདུག་རེད་བ། བྱས་ཙང་འཛམ་བུ་གླིང་ལ་མ་ངས་ནམ་རྒྱུན་ནས་ཞུ་གི་ཡོད། Videographic evidence ད་གཟུགས་མཐོང་གློག་འཕྲིན་ནང་ནས་མཇལ་ཐུབ་པའི་ཆེད་བསྟན་པ་ལ་ག་རེ་གནོད་སྐྱེལ་དགོས་རེད་བ། འདི་གནང་དགོས་ཀྱི་འདུག་ཞུ་གི་རེད། ལགས་ལགས་སོ། ཐུགས་རྗེ་གནང་། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། ཨ་ནི་ད་རེས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་དབུས་རྒྱུན་ལས་ཀྱི་ཚོགས་མིའི་ནང་ལ་ཡང་བསྐྱར་དུ་ལོ་གཉིས་བསྐོ་བཞག་བྱུང་བར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ལྷན་རྒྱས་ཚོས་ད་ལྟ་གསན་བཞིན་པའི་ལས་རིམ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་གི་ཡོད། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ལག་རྩལ་བ་ཤོ་ཨན་རུས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་མུ་མཐུད་གསན་རོགས་གནང་ཞུ་རྒྱུ་དང་། གནད་དོན་གླེང་མོལ་གྱི་ལེ་ཚན་ནང་ནིའུ་ཡོག་ནས་སྣང་གསལ་བསྟན་འཛིན་ནོར་བུ་ལགས་དང་ཝིས་ཀོན་སིན་ནས་རྒན་བྱམས་པ་མཁས་གྲུབ་ལགས་དང་ལྷན་དུ། ནུབ་ཕྱོགས་ཡུལ་གྲུའི་ནང་བོད་ཀྱི་སྐད་ཡིག་རྒྱུན་འཛིན་གནང་ཕྱོགས་ཀྱི་ཐབས་ལམ་དང་འབྲེལ་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་གནང་བ་དེ་གསན་གྱི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ། ཨ་མི་རི་ཀའི་ས་ཁུལ་ནང་ལོགས་ལ་ཡ་ད་ད་ལྟ་བོད་པའི་སྤྱི་ཚོགས་ཀྱི་སློབ་གྲྭ་ཁག་ནང་ལོགས་ལ་དངོས་སུ་ད་སློབ་དེབ་ལྗགས་རྩོམ་གནང་ཡ་དང་ད་ག་ནང་བཞིན་ད་སློབ་ཁྲིད་ཀྱིས་མཚོན་པའི་ལས་དོན་མང་དག་ཅིག་གནང་བཞིན་པ། ཁོ་ལོམ་བི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དགེ་སྣང་གསལ་བསྟན་འཛིན་ནོར་བུ་ལགས་དང་ད་ག་ནང་བཞིན་ཝིས་ཀོན་སིན་ནས་ད་ལྟ་ང་ཚོའི་རྒན་བྱམས་པ་མཁས་གྲུབ་ལགས་འདུག་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་ད་རེས་དེ་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས་བྱས་ངས་ད་རེས་བརྗོད་གཞི་འདི། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡང་བོད་མི་མང་པོ་ཅིག་ཚུར་ཨ་ནི་ཁ་ཕྱོགས་བྱས་ཚུར་ཨ་ནི་གྱར་བཞིན་པའི་དུས་སྐབས་དེ་འདྲ་ཅིག་གི་ཨ་ནི་བརྒྱུད་རིམ་ཁྲོད་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་གི་ཉག་ཕྲ་པོ་ཅིག་དང་གཉན་འཕྲང་གི་གནས་སྐབས་ཅིག་ལ་སླེབས་བསྡད་ཡོད་དུས་འདི་འདྲས་ཀྱི་ཐོག་ནས་ཨ་ནི་རྣམ་པ་གཉིས་ཨ་ནི་མྱོང་བ་ཆེན་པོ་ཡོད་དུས་བཀའ་བསྡུར་ཞུ་ཡས་ཀྱི་ལས་རིམ་འདུག་ཆགས་བསྡད་ཡོད། དང་པོ་ཐོག་མར་དེ་ལ་ངས་བསྟན་འཛིན་ནོར་བུ་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་ཆོག་པ་ཅིག་བསྟན་འཛིན་ནོར་བུ་ལགས་དེ་སྔོན་མ་ ད་ཕྱི་ལོ་2000་གི་ཡས་མས་དུ་བ་ཅིག་ལ་ཚུར་ཨ་མི་རི་ཀའི་ནང་ལོགས་ལ་ཡ་ཕེབས་བཞུགས་གནང་བྱས་དུ་བ་ལ་ཡ་བོད་པའི་སྤྱི་ཚོགས་ནང་གི་དགོས་མཁོ་ཛ་དྲག་ཤོས་འདྲ་པོ་ཅིག་ལ་ཡ་ད་གཟིགས་པའི་བོད་ཀྱི་སྐད་ཡིག་གནས་བབ་དེ་གའི་ཐོག་ལ་ཡ་སྐུ་ལས་བསྐྱོན་བྱས་ད་ད་ལྟ་ཨ་མི་རི་ཀའི་གཟའ་མཇུག་སློབ་གྲྭ་ཁག་ནང་ལོགས་ལ་ཡ་ཕྱག་བསྟར་དངོས་སུ་གནང་བཞིན་པ་བོད་པའི་སྐད་ཡིག་དང་ཀློག་དེབ་དེ་གའི་དེ་ཆ་ཚང་ལོག་ཅིག་བསླབ་གཞི་དེ་གའི་དེ་མར་དུ་ལྗགས་རྩོམ་གནང་བྱས་ད་ད་ལྟ་གཏན་འབེབས་གྲུབ་པ་དུ་ཆགས་བསྡད་ཀྱི་ཡོད་རེད། དང་པོ་ཐོག་མར་དུ་བ་ལ་ཡ་དེ་དགོངས་པ་ནང་ལོགས་ལ་ཡ་འཁོར་གནང་ཡ་དེ་ཚོ་ག་འདྲ་འདྲ་པོ་ཅིག་འཁོར་གནང་ཡོད་ན་དེ་ཚོ་ནོར་བུ་ལགས་ཅིག་གསུང་རོགས་གནང་། ཨ་ལས་ད་ད་ལྟ་ཐོག་མར་སོ་སོ་ད་ཅིག་གི་ཨ་རི་ལ་ཡ་སླེབས་ནས་ག་ཚོད་རེད་ད་96་ཙམ་ནས་སླེབས་བསྡད་པ་རེད། ཐོག་མར་ད་ཅིག་དེ་ཚུར་སླེབས་དེ་ནས་གཙོ་བོ་དེ་སྔོན་ལ་སློབ་སྦྱོང་བྱས་དེ་བྱས་དེ་ནས་ཕྱིས་སུ་ཨ་ནི་དེ་འདྲ་དེ་99་ནས་ཨ་ནི་ད་ལོ་15་ཙམ་རིང་ལ་ཡ་ཨ་ནི་ག་འདྲ་ཅིག་ག་ཚོད་ད་ནུབ་ཕྱོགས་ལ་ཡ་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོ་གཙོ་བོ་གྱུར་པའི་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ག་ཚོད་ཅིག་ནུབ་ཕྱོགས་ཀྱི་སློབ་གྲྭ་ཆེན་མོ་ཁག་ཅིག་ནང་ལོགས་ལ་ཡ་ད་ཅིག་བོད་སྐད་ཡིག་སློབ་ཁྲིད་བྱེད་ཡག་གི་དེ་འདྲས་ཀྱི་ཅིག་ག་ཚོད་ད་གོ་སྐབས་ག་ཚོད་རག་དེ་བྱས་བྱས་ཨ་ནི་སྐད་ཡིག་སློབ་ཁྲིད་བྱས་བྱས་ཏེ་ཨ་དེ་ནས་གཞུག་གུ་ད་སོ་སོ་ཅིག་ག་ཚོད་རེད་ད། མི་སློབ་ཁྲིད་བྱས་པའི་ཐོག་ནས་ད་ཅིག་ཁྲིད་སྟངས་ཡིན་ནའི་རེད། དེ་གའི་ཐོག་ལ་ཡ་རྦད་དེ་སྔོན་མ་བོད་ལ་ཡོད་དུས་དགེ་རྒན་བྱས་བྱས་ཅིག་བོད་ཡིག་སློབ་ཚན་ཁྲིད་ཡོད་བྱས་དེ་ཆོས་སྟེགས་སུ་ཡོད་ས་དེ་ཡིན་དུས་ད་ཡིན་ན་ཁྲིད་སྟངས་དེ་གའི་རྦད་དེ་མ་འདྲ་བྱས་ཅིག་དེ་དུས་དེ་དུས་མང་ཆེ་ཁོ་ནུབ་ཕྱོགས་ཀྱི་སློབ་མ་སོང་ཙང་དེ་ད་ཅིག་ཨོ་ད་དེ་གའི་ཁྲིད་སྟངས་དཔེ་ལོགས་ཀ་ཅིག་གོ་གི་འདུག་ཨ་བསམ་པའི་སོ་སོ་ཅིག་ཉམས་མྱོང་ར་ཅིག་གཞི་ནས་སླེབས་ཡོང་བྱས་དེ་བྱས་ད་དེ་ནས་ཕྱིས་སུ་ཨ་ནི་སོ་སོ་ལས་ཅིག་ཁྱིམ་ཚང་ར་ཅིག་ཟིན་ཨ་ནི་སྤུ་གུ་བྱས་དེ་བྱེད་དུས་ཨ་ནི་ད་སྤུ་གུ་དེ་ག་ལས་བོད་སྐད་ཡིག་དང་དེ་ག་ཅིག་བསླབ་དགོས་ཀྱི་བསམ་ནས་ད་སོ་སོ་ཅིག་ནང་ལ་ཡ་ཅིག་གི་ད་སོ་སོས་དེ་ག་སོ་ར་སློབ་གྲྭའི་ནང་ལོགས་ཁྲིད་པའི་དེ་གའི་གི་ཐབས་ལམ་དེ་གའི་ནང་ལོགས་ནས་ད་ཁ་ཤས་ཁ་ཤས་བེད་སྤྱོད་བྱས་བྱས་ནང་ལས་སོ་སོའི་སྤུ་གུ་ལ་ཡ་ཞབས་ཏོག་ཞོར་ལ་ཡ་ཁྲིད་དེ་བྱས་ཨ་འདྲའི་ཅིག་ལ་འདུག་བྱས་བྱས་ད་ལྟ་ཅིག་སྤྱི་མཐུན་ཚོགས་པའི་ལ་ད་སློབ་གྲྭ་ད་ནིའུ་ཡོག་དང་དུ་བ་ལས་དེ་བྱས་པ་དེ་ཡིན་ནའི་དམིགས་སུ་ད་ལྟ་སོ་སོ་གི་སློབ་ཁྲིད་བྱེད་ག་གི་ནང་ལོགས་དེ་དུས་བྱ་ཡ་མ་བྱུང་། ཡིན་ནའི་ད་ཡིན་ནའི་དེ་དུས་ཅིག་སོ་སོ་སློབ་གྲྭ་ཆེན་མོའི་ནང་ལོགས་དེ་བྱས་བྱས་དེ་ཡིན་ནའི་སོ་སོའི་ནང་ལ་ཡ་དེ་ཁྲིད་བྱེད་དུས་ཨ་ནི། ད་ལྟ་དེ་9་དེ་ཡིན་པ་ཡིན། 2009་ལ་ཡ་ཨ་ནི་ད་ལྟ་དེ་དོན་གཅོད་ནས་གོ་སྒྲིག་གནང་བྱས་ད་སློབ་གཞི་དེ་གའི་ལ་ཡ་ཨ་ནི་སྤུ་གུ་དེ་གའི་བྱང་ཨ་རི་ད་སྤུ་གུ་མང་རུ་མང་རུ་འགྲོ་དུས་ད་དེ་གའི་ལ་ཡ་ཨ་ནི་བོད་ཡིག་སློབ་ཚན་ཁྲིད་ཡག་གི་ཨ་ནི་ག་རེ་ཟེར་ན་ད་སློབ་དེབ་ཅིག་དགོས་ཀྱི་འདུག་ཨ་ནི་ག་རེ་ཟེར་ན་ཤེས་རིག་དང་དེ་ནས་ཅིག་གནང་པ་དེ་ཨ་ནི་ཚད་མཐོ་བ་ཅིག་བྱས་ཡོང་གི་མི་འདུག་ད་ཁོང་ཚོ་དང་འཚམས་པའི་ཅིག་སློབ་གཞི་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་དེ་གའི་ད་ལྟ་དེ་དེ་ག་རེ་ཟ་ད་ལྟ་དོན་གཅོད་ནས་གོ་སྒྲིག་གནང་བྱས་དེ་གའི་མི་ཤི་གན་ལ་ཡང་ཡི་གེ་ཚོགས་འདུ་དང་པོ་དེ་གནང་། དེའི་ནང་ལོགས་ལ་ཡང་མང་ཆེ་མཉམ་ཞུགས་བྱེད་མཁན་དེ་ད་ལྟ་སློབ་གྲྭ་ཆེན་མོ་ཁག་གི་བོད་ཡིག་སློབ་ཁྲིད་གནང་མཁན་གྱི་སྐབས་དེ་དུས་ང་ཚོ་བོད་པའི་རྒན་ལགས་ལྔ་དྲུག་ཙམ་ཡོད་རེད། ཁོང་རྣམ་ཚོ་རྒན་ལགས་མཉམ་པོ་ཡོད་རེད། དེ་ནས་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ད་ལྟ་དེ་དེ་དང་མཉམ་དུ་ཨ་ནི་ད་ལྟ་སློབ་གྲྭ་དེ་དུས་དེ་གཟའ་མཇུག་གི་སློབ་གྲྭ་ཡོད་པའི་ད་ལྟ་སྤྱི་མཐུན་ཚོགས་པའི་སློབ་གྲྭ་ཡོད་པའི་ནང་ལོགས་ནས་རྒན་ལགས་ཁག་ཅིག་དང་དེ་ནས་སྐབས་དེ་དུས་ཀྱི་སློབ་སྤྱི་དང་དེ་གས་དེ་བྱས་བྱས་ད་ལྟ་དེ་སློབ་གཞི་དང་པོ་འོ་འདུག་འགོ་བཙུགས་པ། ད་ཡིན་ན་དེ་དུས་གཙོ་བོ་ནང་དོན་ག་རེ་ཁྲིད་དགོས་ཡོད་མེད་དེ་མ་གཏོགས་ཀྱི་སློབ་དེབ་རང་དངོས་སུ་ཡོད་མ་རེད། ད་ཡིན་ན་སློབ་ཁྲིད་བྱེད་ཡག་གི་ནང་དོན་འདི་འདི་འདི་ཁྲིད་དགོས་འདུག་ཟེར་བྱས་ང་ཚོ་རྩ་འཛིན་ཞིག་བྱུང་བ་རེད། ད་དངོས་སུ་ལག་ལེན་བྱེད་ཡག་དེ་ད་ལྟ་དེ་སན་ཧྥ་རན་སིས་ཀོ་ལ་ཡང་མི་གའི་2000་འདིའི་རྗེས་ལ་ཡ་ག་རེ་ཟེར་2000་ད་ལྟ་འདི་ཡིན་པ་ཡོད་2004་ཡིན་ན་དེ་འདྲ་ཅིག་ལ་ཡ་ཨ་ནི་དངོས་སུ་རང་མི་གའི་དེ་བྱས་བྱས་ཨ་ནི་ད་དེ་དུས་འོ་དེ་བྱས་ན་ང་ལ་སློབ་ཁྲིད་བཟོ་ཡག་གི་ད་དེ་དུས་འགན་དེ་བྱས་བྱས་ད་དེ་དུས་སོ་སོའི་སྐད་དུ་ར་ཅིག་དེ་དེ་དུས་དུས་སུ་བསམ་འཆར་ཞུ་ཡ་བྱུང་སོ་སོའི་ཞབས་ཏོག་ཞོར་ལ་ཡ་ཁོ་ཨ་སློབ་སོ་སོའི་ཁྱིམ་ཚང་ནང་ལོགས་ཁྲིད་དེ་བྱས་ཏེ་སོང་འོ་དེ། ཨ་ནི་རྦད་དེ་ཅིག་དེའི་ཨ་ནི་ཁོང་ཚོའི་མི་སྒེར་དེའི་སྐོར་ལ་ཡང་དེ་བྱེད་རོགས་བྱེད་བྱེད་ཀྱང་ཨོ་དེ་ནས་ཀྱང་སློབ་དེབ་དེ་བྱེད་ཡག་འགོ་ཚུགས་པ་རེད། ལགས་ལགས་སོ། དེ་ནས་ད་ལྟ་ཝིས་ཀོན་སིན་ནང་རྟེན་གཞི་བྱས་པའི་རྒན་བྱམས་པ་མཁས་གྲུབ་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི། རྒན་ལགས་ད་ལྟ་སྔོན་མ་ད་བོད་པའི་སྐད་ཡིག་དང་དེ་འདྲའི་ཐོག་ལ་ཡ་རྒྱབ་ལྗོངས་ཀྱི་ད་སྦྱངས་པ་ག་འདྲ་ག་འདྲ་འདྲ་བོ་གནང་ཡོད་ན། དེ་ནས་ད་ལྟ་དངོས་སུ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཐོག་ལ་ཡ་ཤུགས་སྣོན་སྐྱོན་ཡག་གི་དགོངས་པ་རེད། འདི་འདྲའི་གི་དང་པོ་ཐོག་མར་གྱི་ད་ཅིག་བརྒྱུད་རིམ་འདྲ་བོ་དེ་མ་ཅིག་ངོ་སྤྲོད་གནང་བ་ཡིན་ན། རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ནས་བརྒྱུད་རིམ་དེ་ངོ་སྤྲོད་ཞིག་གནང་བ་ཡིན་ན་ག་འདྲ་འདྲ་བོ་ཞིག་བཀའ་གནང་གི་ཡོད་ན། ང་ཨ་རི་ལ་ཐོག་མར་ཡོང་ཡ་དེ་1991་ནང་སླེབས་རེད། ཆོས་ཚོགས་ལ་ཚུར་སླེབས། དེ་ནས་99འི་ནང་ལ་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་བོད་ཡིག་སློབ་གྲྭ་དབུ་འཛུགས་གནང་པ་རེད། དེ་དུས་ད་ཅིག་གི་ཆོས་དགེ་དང་ཨ་ནི་ཅིག་བོད་ཀྱི་སྐད་ཡིག་བསླབ་མཁན་ཟུང་འབྲེལ་གྱི་བཟོ་འདྲ་བྱས་བྱས་ད་སྤྱི་མཐུན་ཚོགས་པའི་ཐོག་ནས་རེ་སྐུལ་གནང་བ་ནང་བཞིན་བྱས་ནས། རྩ་བའི་ཆོས་ཚོགས་བསྡད་ཀྱི་ཡོད་རེད། དེ་དགེ་བཤེས་ཟུར་ལགས་ཀྱི་ཆོས་ཚོགས་ཡ་གི་ཌི་ཡ་པཱརཀ་ལ་ཡ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ད་ཅིག་ཆོས་ཀྱི་དང་སྐད་ཡིག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྤྱི་མཐུན་ཚོགས་པའི་རེ་སྐུལ་གནང་བ་ནང་བཞིན་བྱས་བྱས་1999་ནས་འགོ་བཙུགས་ནས་ཨ་ནི་གཟའ་མཇུག་བོད་ཡིག་སློབ་གྲྭའི་ཕ་གི་སློབ་ཁྲིད་བྱེད་ཡ་དེ་དེ་དུས་ནས་འགོ་བཙུགས་པ་རེད། དེ་ནས་ད་ཕྱིས་སུ་ད་ནང་ང་རང་ཚོའི་ཝིས་ཀོན་སིན་མེ་ཌི་སན་གྱི་ཅིག་མཐོ་རིམ་སློབ་གྲྭ་ཆེན་མོའི་ནང་ལ་2005་ནས་འགོ་བཙུགས་བྱས་ཕ་གི་ཕྱི་རྒྱལ་གྱི་སློབ་མ་ཚོ་ལ་ཡ་ཨ་ནི་བོད་སྐད་སློབ་ཁྲིད་བྱེད་ཡ་དེ་འགོ་ཚུགས་པ་རེད། ད་སློབ་ཁྲིད་བྱེད་སའི་རྩ་བའི་ ག་རེ་ཟེར་དགོས་རེད། སློབ་མ་ཚོ་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཁ་སང་སློབ་ཕྲུག་མང་ཆེ་བོད་པའི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་དེ་ས་གནས་དག་ལ་ཡ་ཅིག་སྐྱེས་ནས་འཚར་ལོངས་བྱས་པའི་གི་སློབ་མ་ཆགས་བསྡད་ཀྱི་ཡོད་རེད། བོད་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་མཐོ་རིམ་སློབ་གྲྭའི་ནང་ལ་ད་དེ་དེ་བཞིན་ཅིག་གང་ལྟར་ཕྱི་རྒྱལ་ཨ་ནི་ཅིག་གཞི་ནས་ཅིག་བོད་ཡིག་ཀ་ཁ་ནས་ཅིག་འགོ་བཙུགས་བྱས་བསླབ་ཡ། འོ་དེ་འདྲ་ཡིན་དུས་ཨ་ནི་སློབ་ཁྲིད་བྱེད་སྟངས་དེ་ད་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་གཉིས་པ་སྦྱོང་མཁན་ལ་ཡ་གང་ལྟར་བོད་ཡིག་སློབ་ཁྲིད་བྱེད་སྟངས་ཅིག་ཐོག་ནས་སློབ་ཁྲིད་བྱེད་དགོས་པ་དེ་ཡིན་དུས་ཨ་ནི་ད་2005་ནས་སི་ད་ལྟ་བར་དུ་ལོ་13་ཙམ་འོ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད། དེའི་ནང་ལ་ཨ་ནི་ད་དེ་སྔ་ཡིན་ན་ཅིག་སྐད་ཡིག་གཉིས་པ་ཅིག་སྦྱང་མཁན་ལ་སློབ་ཁྲིད་བྱེད་སྟངས་ཀྱི་ད་ཅིག་བོད་ཡིག་སློབ་ཁྲིད་བྱེད་སྟངས་ཀྱི་ཉམས་མྱོང་དེ་ཙམ་ཡོད་མ་རེད་དེ། ད་ཕྱིས་སུ་ཨ་ནི་མཐོ་རིམ་སློབ་གྲྭའི་ནང་ལ་ཟླ་བ་འཆར་ཅན་ལ་ཕ་གི་ཨ་རིའི་གཞུང་གི་ཐོག་ནས་ཕ་གི་ཕྱི་རྒྱལ་གྱི་སྐད་ཡིག་སྦྱང་མཁན་ལ་སློབ་ཁྲིད་བྱེད་སྟངས་ཀྱི་འདི་ཅིག་ཡོད་རེད། ག་རེ་ཟེར་དགོས་རེད། ACTFL Guidelines ཟེར་གང་ལྟར་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་སློབ་མ་ཚོ་ལ་ཡ་སྐད་ཡིག་གཉིས་པ་སློབ་ཁྲིད་བྱེད་སྟངས་ཐོག་ནས་ཕ་གི་ཁོ་རང་ཚོ་གི་ད་ཅིག་སྒྲིག་གཞི་ཟེར་ནས་མི་འདུག་འགྲོ་སྟངས་ཅིག་བཟོས་ཤག་ར། འོ་ཨ་ནི་འདིའི་ཐོག་ནས་ང་ཚོ་ཟླ་བ་འཆར་ཅན་ཟབ་སྦྱོང་བྱེད་དགོས་པར་ཟབ་སྦྱོང་བྱེད་ཐུབ་ཀྱི་འདུག་ཨ་ནི་ད་དེ་འདྲའི་ཐོག་ནས་ཉམས་མྱོང་མང་པོ་ཅིག་བསགས་ནས་ཨ་ནི་ད་ཅིག་མུ་མཐུད་ནས་ཕ་གི་ང་རང་ཚོ་བོད་ཡིག་བོད་པའི་གི་ད་ཅིག་ཕྱི་རྒྱལ་འཚར་ལོངས་བྱས་པའི་ཡིན་པ་ཡིན་ནའི་ཨ་ནི་སློབ་ཁྲིད་བྱེད་སྟངས་ཡང་ཅིག་ཐབས་ལམ་མ་འདྲ་ཅིག་ཐོག་ནས་ཨ་ནི་དེའི་ཐོག་ལ་ཉམས་མྱོང་ག་ལ་གང་འཚམ་ཅིག་བྱུང་། ཨ་ནི་སློབ་ཁྲིད་བྱེད་པའི་སྐབས་ལ་ཡིན་ནའི་ཁོ་ཅིག་ཐབས་ལམ་མ་འདྲ་ཅིག་ཐོག་ནས་བསླབ་དགོས་ཀྱི་འདུག་ཡང་དེའི་ཐོག་ཅིག་ང་རང་ཚོའི་ད་སྲོལ་རྒྱུན་གྱི་ཕ་གི་བོད་ཡིག་སློབ་ཁྲིད་བྱེད་སྟངས་དང་ཕྲན་བུ་མ་འདྲ་བ་ཡིན་དུས་ཨ་ནི་ཡང་དེའི་ཐོག་ནས་ཡང་ཅིག་ཕན་ཐོགས་ཡོད་དེ་ངས་འོ་དེ་འདྲ་བྱུང་འདུག་ཞུ་ཡ་ཡིན། ལགས་ལགས་སོ། དེ་ནས་ད་ལྟ་ངས་བསྟན་འཛིན་ནོར་བུ་ལགས་འདི་ཞིག་བཀའ་འདྲི་ཞུ་གི། ད་ལྟ་རྒན་བྱམས་པ་མཁས་གྲུབ་ལགས་ཀྱིས་བཀའ་གནང་བ་ནང་བཞིན་སྐད་ཡིག་གཉིས་པའི་གི་སློབ་ཁྲིད་བྱེད་ཕྱོགས་ཐོག་ནས་ཅིག་བཀའ་གནང་བ་རེད། ད་ད་ལྟ་ང་ཚོའི་གོ་ཐོས་བྱུང་བསྡད་པ་དང་ཤེས་རྟོགས་བྱུང་བསྡད་པ་གཞིར་བཟུང་བྱས་པ་ཡིན་ན་ཡང་བསྟན་འཛིན་ནོར་བུ་ལགས་ཀྱིས་ད་ལྟ་ཀློག་དེབ་ལྗགས་རྩོམ་གནང་རྒྱུ་དེ་གའི་དེ་མང་ཆེ་ཅིག་ད་སྐད་ཡིག་གཉིས་པ་གཞིར་བཞག་གི་ཐོག་ནས་སློབ་ཁྲིད་གནང་ཡག་གི་དགོངས་པ་བཞེས་བྱས་འདུག་ལྗགས་རྩོམ་གནང་ཡོད་ས་རེད། འདི་ནང་ལོགས་ལ་དཔེར་ན་ཀློག་དེབ་ཀྱི་འགྲོས་རེད། དེ་གས་དེའི་ནང་དོན་ད་ཅིག་ཁྲིད་བྱ་འདི་གི་འདི་མར་སློབ་ཕྲུག་ཚོ་ལ་ངོ་སྤྲོད་ཞུ་སྟངས་དང་དེ་གས་ཚང་མ་ལོག་ཅིག་འདི་ནང་ལོགས་ལ་ཀློག་དེབ་ཙམ་མ་ཡིན་པའི་གི་ད་ཅིག་ཀློག་དེབ་ཀྱི་ངོ་བོ་འདི་རྣམ་པ་མ་འདྲ་བ་ཅིག་ཞེ་པོ་ཅིག་ད་རྒྱ་གར་ནང་དང་བོད་ནང་ལོགས་ལ་ཡ་སློབ་ཁྲིད་བྱེད་སྟངས་དང་མ་འདྲ་བ་འདྲ་པོ་ཅིག་བཟོས་གནང་ཡོད་ས་རེད། འདི་ག་འདྲ་ག་འདྲ་འདྲ་པོ་ཅིག་རེད། ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། བྱས་ཙང་ད་ལྟ་དེ་རྒན་ལགས་གསུངས་གསུངས་ནང་བཞིན་རེད། དངོས་གནས་རེད། ད་ལྟ་དེ་ང་ཚོའི་ད་སློབ་གྲྭ་ཆེན་མོའི་ནང་ལོགས་ལ་ད་ལྟ་སློབ་ཁྲིད་བྱེད་དུས་ཕྱི་རྒྱལ་སློབ་མ་དེ་གས་ལ་ཡ་ཨ་ནི་ཁོ་ཅིག་དེ་དུས་མང་ཆེ་བ་ཕྱི་རྒྱལ་གྱི་ད་ཕྱི་རྒྱལ་ཟེར་ན་མ་ཟེར་ནུབ་ཕྱོགས་ཀྱི་ད་མི་རིགས་དཀར་པོ་གཙོ་བོར་གྱུར་པའི་ད་དེ་ནས་ཨེ་ཤེ་ཡ་ཡང་རྒྱལ་ཁབ་ག་ས་ག་ནས་ཅིག་ཕྱི་རྒྱལ་གྱི་སློབ་མ་ཡོད་རེད། ད་ཁོ་ཚོ་ཚང་མ་ལ་གང་ས་བོད་ཡིག་དེ་ཁོ་ཚོའི་ཕ་སྐད་ཆགས་ཡོད་མ་རེད། ཨ་ནི་ཁོ་རང་ང་ཚོ་བོད་པ་དེ་ལ་ཡ་ཁོ་སྤུ་གུ་ད་ལོ་ཚད་དེ་ཁྱད་པར་ར་དེ་མ་གཏོགས་ཀྱི་ད་ཁོང་ཚོ་ད་ལྟ་དུ་བ་འཚར་ལོངས་བྱེད་མཁན་དེ་ག་ལ་ཁོང་ཚོ་ད་གཅིག་པ་གཅིག་རྐྱང་རེད། ཡིན་ན་ཡིན་ཡང་བོད་པའི་སྤུ་གུ་རེད། དེ་ལ་ཡིན་ནའི་ཁོང་ཚོ་ལ་ཕ་སྐད་ཐོག་ནས་ཁྲིད་ཡ་མེད་དུས་ཨ་ནི་སློབ་དེབ་དེ་བཟོས་པའི་སྐབས་ལ་ཡ་ད་གཅིག་གི་མ་འདྲ་གཅིག་དེ་ག་རེ་ཟེར་ན་ད་ད་ལྟ་ང་སློབ་གྲྭ་ཆེན་མོའི་སྤུ་གུ་དེ་ཚོ་ལ་སྤྱིར་བཏང་ཁོ་ཀ་ཁ་ནས་འགོ་བཙུགས་ཡོང་དུས་ནས་ཀ་དེ་བྱེད་དུས་ནས་ད་ཁོང་ཚོ་ལ་ཡ་ཁོ་ཅིག་སྒྲ་གདངས་མཐོ་དམན་ད་ད་དེ་ནས་ད་ལྟ་ཅིག་ཁ་ཤས་ཁ་ཤས་ཅིག་སློབ་སྟོན་ཚུགས་ཚུགས་བྱས་ཏེ། ཨ་ནི་ཁོ་ཅིག་བྱེད་དུས་ཁོ་མགྱོགས་པོ་ཞེ་པོ་ཅིག་ཁྲིད་ཐུབ་ཀྱི་ཡོད་རེད། འདི་ག་འདི་ཁོ་ཚོས་ཉེ་སྐད་ཡིག་གཞན་དག་སྦྱང་མྱོང་ཡོད་དུས་ཉམས་མྱོང་དང་ཅིག་བྱས་ལོ་ཚད་དང་བྱས་སློབ་སྦྱོང་བྱེད་ཡག་གི་ཉམས་མྱོང་མང་པོ་བྱེད་དུས་ཁོ་ཚོ་ལ་ཡ་ཁྲིད་སྟངས་དང་དེ་གའི་ཁོ་ཅིག་གི་ཏོག་ཙམ་ཅིག་ཁོ་མགྱོགས་པོ་ར་ཅིག་དང་ཁོ་ཚོ་ཁྲིད་པའི་ཚད་ཅིག་ད་ཡིན་ན་ད་ནི་ང་ཚོ་བོད་པའི་སྤུ་གུ་དེ་ཚོ་གང་ག་ལོ་ཆུང་ཆུང་བྱས་འདི་བྱེད་དུས་ད་ཡང་ཁོ་ཚོའི་ཐབས་ལམ་དེ་སྤྱིར་བཏང་རྩ་བའི་ཆ་གི་ཐབས་ལམ་བྱེད་སྟངས་བེད་སྤྱོད་བྱེད་སྟངས་དེ་གའི་གཅིག་པུ་དེ་ལས་ད་ཡིན་ན་སྤུ་གུ་དེ་གའི་ལ་ཏོག་ཙམ་མ་འདྲ་ཅིག་ག་རེ་ཟེར་ན་དཔེར་ན་ད་སློབ་དེབ་དེ་བཟོས་པའི་སྐོར་ལ་ད་ལྟ་གོང་ལ་གསུངས་སོང་ནས་ག་རེ་ཟེར་ན་ཨ་ནི། ཡི་གེ་ཡིན་ནའི་ག་རེ་ཟེར་ན་ཆེན་པོ། ཨ་ནི་དེ་ནས་ཅིག་གི་ཚོན་ཁྲ་དེ་ནས་ཡང་སློབ་ཁྲིད་བྱེད་པའི་སྐབས་ལ་ཨ་ནི་སྤུ་གུ་ཁོ་རང་ཚོའི་ཆ་ཅིག་སེམས་ཁམས་དང་པར་ཡོད་པ་ཡི་གེ་ཡོད་པ་ཨ་ནི་ཅིག་གི་དེ་འདྲ་མང་པོ་ཅིག་ཕར་ཚུར་མཉམ་པོ་མཉམ་རུབ་བྱས་བྱས་ཨ་ནི་སྤུ་གུ་དེ་ག་ལ་ཡང་ག་རེ་ཟེར་ན་ཅིག་གི་ངོ་སྤྲོད་བྱེད་ཡ་དང་ཨ་ནི་ཅིག་དང་པོ་ཐོག་མ་ཁ་སྐད་ནས་ཅིག་འདི་ག་འདྲ་ང་ཚོ་དམིགས་བསལ་གྱི་སློབ་ཁྲིད་དེ་རྩ་འཛིན་བྱེད་པའི་སྐབས་ལ་བྱང་ཨ་མི་རི་ཀའི་བོད་པའི་སྤུ་གུ་དེ་ག་ལ་ཡང་སློབ་ཁྲིད་བྱེད་པའི་སྐབས་ལ་ཡང་ང་ཚོ་རྩ་འཛིན་གསུམ་བྱུང་ཡོད་རེད། རྩ་འཛིན་དང་པོ་དེ་ཨ་ནི་སྔོན་འགྲོ་ནས་འཛིན་རིམ་གཉིས་པ་བར་དུ་དེ་ག་རེ་ཟེར་ན་ཅིག་གི་སྐད་ཆ་བཤད་ཡག་གཙོ་བོ་ཤུགས་རྒྱག་ཡག་དང་གསུམ་པ་ནས་ལྔ་པ་བར་དུ་དེ་ཀློག་ཡག་གཙོ་བོ་བྱས། དེ་ནས་ཨ་ནི་དྲུག་པ་ནས་བརྒྱད་པ་བར་དུ་དེ་འབྲི་ཡག་བྱས་བྱས་ད་འོ་འདུག་སེ་བྱས་བྱས་དེ་རྩ་འཛིན་དུ་ཡོད་དུས་སློབ་དེབ་བཟོས་པའི་སྐབས་ལ་རྒན་ལགས་རྣམ་པ་ཚོས་ག་རེ་ཟེར་ན་སོ་སོའི་ད་ལྟ་ཅིག་ནི་སློབ་མ་སོ་སོའི་ད་ག་འདྲ་ཅིག་འཛིན་རིམ་ཟེར་ནས་མ་བྱུང་ད་དེ་གི་རིམ་པ་དེ་ག་འདྲ་ཡོད་ན་དེ་ལ་ཡ་ཨ་ནི་དཔག་པའི་ཨ་ནི་སློབ་དེབ་ཀྱི་ཅིག་བཟོ་སྟངས་ཡིན་ནའི་རེད། ཨ་ནི་སློབ་དེབ་ཀྱི་ཅིག་གི་གང་ག་ལོ་ཨོ་ད་འདི་གས་ལ་ཡ་ཅིག་དམིགས་བྱས་ཨ་ནི་ཡང་བཟོ་དགོས་དུས་ད་ད་ནི་ངས་གཙོ་བོ་འདི་བྱེད་ཡ་འདི་ངས་བྱམས་ཆོས་ལགས་ཁོ་ན་ཚོ་གནང་ཡ་མང་ཆེ་ལོ་གསུམ་པོ་ནས་གནང་བ་རེད། ད་ང་ཚོ་སྔོན་འགྲོ་དང་འཛིན་རིམ་དང་པོ་གཉིས་པོ་བྱེད་དུས་ད་ཁོང་ཚོ་འདི་ཐོག་མར་འགོ་བཙུགས་མཁན་བྱེད་དུས་ཨ་ནི་སློབ་དེབ་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད་ད། ཤུགས་ཆེ་དེ་ག་རེ་ཟེར་ན་ད་ཁོང་ཚོ་ཅིག་སྐད་ཆ་བཤད་ཡག་ཁ་སྐད་འདི་ནང་ལ་བཅུག་ཡོད་རེད། ད་འདིའི་འགྲོ་སྟངས་དེ་གཅིག་པ་རེད། ད་ནུབ་ཕྱོགས་ཨ་མི་རི་ཀ་སྤུ་གུ་ད་ལྟ་ཕ་སྐད་མ་ཤེས་མཁན་དེ་ཚོ་ལ་ཁྲིད་སྟངས་དང་ང་ཚོ་ཅིག་བྱས་ཏེ་སྤུ་གུ་དེ་ལ་ཅིག་བྱས་ད་དང་པོ་ཐོག་མར་འཚམས་འདྲི་བྱེད་སྟངས་ནས་བྱས་ཨ་ནི་སོ་སོའི་མིང་ངོ་སྤྲོད་བྱེད་སྟངས་ནས་བྱས་དེ་ནས་རིམ་པས་འོ་འདུག་བྱས་ཏེ་ཨ་ནི་ག་ལེ་ག་ལེ་ཅིག་གི་སློབ་ཚན་རེ་རེ་གི་བར་དུ་ལ་ཡ་ཨ་ནི་འདི་ཁ་སྐད་ཅིག་ཕར་ཚུར་ཅིག་སྦྱོང་བརྡར་བྱེད་ཡག་གི་དུམ་བུ་རེ་རེ་དེ་བྱས་ཨ་འདི་ག་འདི་ཨ་ནི་རིམ་པས་ཀྱི་ད་ག་འདྲ་ཅིག་ཁོང་ཚོ་ལ་ཡ་ཨ་ནི་ད་ཅིག་ག་སོ་རེད་ཡི་གེ་ད་མཚོན་དོན་དུ་མང་པོ་ཅིག་ཐོག་ནས་ད་ཅིག་བསམ་བློ་ཞིབ་བཏང་བྱས་ཨ་ནི་ཚིག་བདམས་པ་ཡིན་ནའི་ཅིག་ག་རེ་ཟེར་རེད། ད་ཁོ་རང་ཚོའི་བསམ་བློ་ལ་དམིགས་པའི་ད་ན་ཅིག་གི་གསལ་བྱེད་ཡིན་ན་གསལ་བྱེད་སྐབས་ལ་ཡ་གསལ་བྱེད་རྐྱང་པ་རང་གི་དེ་ག་རེ་ཡིག་འབྲུ་དེ་ངོ་སྤྲོད་བྱེད་པའི་སྐབས་ལ་ཡ་དེ་མ་གཏོགས་ཡང་ད་ལྟ་ཁ་སྐད་དེ་བྱེད་པའི་སྐབས་ལ་ཁོ་ཡིག་འབྲུ་ཚང་མ་ཡོད་དེ་ཡིན་ན་ཁོ་ཚོ་དེ་ཡི་གེ་དེ་ཀློག་དགོས་ཀྱི་ཡོད་མ་རེད། ད་ལྟ་དེ་ད་ན་ཀ་ཡིན་པ་ཡིན་ན་འདི་ཀ་ལ་རེད་ལབ་དུས་འདི་ཀ་ལ་རེད་ཟེར་དེ་ཁ་སྐད་ནས་ཁ་ནས་རྒན་ལགས་ཀྱིས་མར་ཅིག་སྤུ་གུ་ལ་ཡག་ཅིག་བཤད་ཨ་ནི་སྤུ་གུས་འདི་ལན་ཚོད་བྱས་ཏེ་ཅི་ག་སོང་ན་ཅིག་གི་ཨ་ནི་གི་སྦྱང་ཡག་ཅིག་རེད། དེ་ཡིན་ནའི་ཀ་ཟེར་དེ་ཡི་གེ་འདི་ངོ་སྤྲོད་བྱེད་པའི་སྐབས་ལ་ཡ་ཨ་ནི་ཁོ་གསལ་བྱེད་རྐྱང་པ་བྱེད་དུས་འདི་ཨ་ནི་ཞོར་ལ་ཡང་སྤུ་གུ་དེ་ག་ཡི་གེ་འདི་ངོས་འཛིན་ཐུབ་ཡག་དང་ཀློག་ཐུབ་ཡག་དང་ཨ་ནི་ཡང་སྒྲ་མཐོ་དམན་ག་འདྲས་ཡིན་མིན་མཐོང་ཐུབ་ཡག་ད་དེ་འདྲས་མང་པོ་བྱས་ཨ་འདི་དང་མཉམ་པོ་ཞོར་གཅིག་ལ་ཡ་ཨ་ནི་སློབ་དེབ་འདིའི་ནང་ལོགས་ལ་ཡ་གསལ་བྱེད་རྐྱང་པ་རེ་རེ་ལ་ཡ། ཨ་ནི་མཚམས་པས་ད་གང་ཐུབ་ཐུབ་ཀྱིས་ཨ་ནི་རི་མོ་མིག་གིས་མཐོང་ཡག་ཡོད་པ་པར་རེ་རེ་མཉམ་པོ་སྦྱར་བྱས་ཨ་ནི་ཐ་སྙད་རེ་རེ་ཐ་སྙད་འདུག་སེ་སྤྲད་བྱས་དེ་བྱས་བྱས་འོ་ད་དེ་འདྲས་བཟོ་ར་བྱས་བྱས་ད་མ་འདྲ་ར་ཞིག་བཟོས་ཡོད་རེད། ལགས་ལགས་སོ། ད་དེ་ག་རེ་ཟེར་ན་ང་ཚོ་དེ་རྒྱ་གར་དང་དེ་བོད་ནང་ལོགས་བྱས་ནས་སྐད་དེ་ཅིག་མ་འདྲ་ཡོད་རེད། ད་རྒྱ་གར་ནང་ལོགས་མི་ད་ག་ཇི་སོང་ཁྲིད་གནང་ན་གནང་གི་ཡོད་རེད། སྔོན་མ་ནས་གནང་གི་ཡོད་རེད། ཡིན་ནའི་ད་ང་ཚོ་དེ་མ་འདྲ་ཡི་ག་རེ་ཟེར་ན་དེབ་ཁོ་རེ་ག་རེ་ཟེར་ན་པར་ཆེན་པོ་ཡི་གེ་ཆེན་པོ་ཨ་ནི་རྦད་དེ་ཤིག་དང་རྐྱང་གསལ་བྱེད་རྐྱང་པ་རེ་རེ་ལ་ཡ། ག་རེ་ཟེར་ན་དེ་ག་རེ་ཟེར་རེད། ད་ཁོ་རང་ཤོག་ལྷེ་རེ་རེ་བྱས་འདི་ག་དེ་པར་རིས་ཆེན་པོ་བྱས་ཡི་གེ་ཆེན་པོ་བྱས་ཨ་ནི་ཁོ་ཚིགས་བཅད་ཚིག་གྲུབ་རེ་རེ་བྱས་ཏེ་ཁ་སྐད་ཁ་ནས་སྦྱང་ཡག་གི་ཚིག་གྲུབ་རེ་རེ་མ་གཏོགས་ཀྱི་ཡང་ཅིག་རྒྱ་གར་དང་ང་ཚོ་དེ་བ་ནང་བཞིན་གྱི་ཡང་ཅིག་ཤོག་ལྷེ་གཅིག་ནང་ལོགས་ལ་ཡ་ཡིག་འབྲུ་མང་པོ་དང་ཐ་སྙད་མང་པོ་ཅིག་མཉམ་པོ་བླུགས་འདི་བྱས་ཡོད་མ་རེད། ལགས་ལགས་སོ། ལགས་སོ། ཨ་ནི་དེ་ནས་རྒན་བྱམས་པ་མཁས་གྲུབ་ལགས་ང་འདི་ཞིག་ག་ཞུ། རྒན་ལགས་ད་ལྟ་ཕ་ནི་པ་སློབ་ཁྲིད་གནང་བཞུགས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་ད་ལྟ་བཙན་བྱོལ་ནང་ལོགས་ཀྱི་ད་བོད་པའི་སྤུ་གུ་ཚོ་ལ་སློབ་ཁྲིད་གནང་སྟངས་དེ་གའི་དེ་ཆ་ཚང་ལོག་རྒན་ལགས་མྱོང་བ་ཡོད་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭ་ནང་ལོགས་ལ་ཡ་བོད་ཡིག་བསླབ་བཞག་པ་ད་ག་རང་གི་ཨ་ནི་གཅིག་གི་ང་ཚོའི་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡག་ལ་ཡ་ཞབས་འདེགས་ག་ཚད་ཙམ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད་དགོངས་ཀྱི་འདུག་དེའི་ནང་ལོགས་ལ་ཡ་དགེ་རྒན་རྣམ་པས་ཕྱག་ལས་གནང་བ་གཅིག་པུ་མ་ཡིན་པ། སློབ་ཕྲུག་ངོས་ནས་གནང་སྒོ་ག་རེ་ཡོད་རེད། ཕ་མ་ཚོའི་ངོས་ནས་གནང་སྒོ་ག་རེ་ཡོད་རེད། སྤྱི་ཚོགས་ཤིག་ངོས་ནས་གནང་སྒོ་འདྲ་པོ་འདི་འདྲ་འགན་འདྲ་པོ་འདི་འདྲ་ག་རེ་ག་རེ་གཟིགས་ཀྱི་ཡོད་ན་རྒན་ལགས། ལགས་རེད། ད་ད་ལྟ་ག་ཚོད་རེད། ཨ་རིའི་ནང་ཟེར་ནས་མི་འདུག་ད་གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་བཞུགས་པའི་ད་བོད་ཕྲུག་ཚོའི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་ལ་ཡང་དོ་སྣང་དང་བོད་ཀྱི་སྐད་ཡིག་སྦྱངས་པའི་ཐོག་ནས་ཨ་ནི་ད་རིག་གཞུང་དང་སྐད་དང་ཡི་གེ་མི་ཉམས་རྒྱུན་འཛིན་ཐོག་ལ་ག་ཚོད་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཕན་ཐོགས་ཡོང་གི་རེད་གསུངས་ཡོད་དེ། ད་འདི་ད་ཕྲུ་གུ་ཚོའི་ཐོག་ནས་དོ་སྣང་བྱས་བྱས་རྒྱུན་བསྐྱངས་ནས་ཕ་གི་སློབ་སྦྱོང་བྱས་པ་ཡིན་ན་ཏན་ཏན་ཁོ་ད་ཅིག་གི་མི་རིགས་རང་གི་ཐུན་མོང་མ་ཡིན་པའི་ཅིག་མི་རིགས་འདིའི་སྐད་དང་ཡི་གེ་འདི་གའི་དེ་ཡུན་རིང་པོ་ཅིག་ཕར་གནས་ཐུབ་ཡ་ལ་ད་དེ་ཁོ་ཏན་ཏན་ཕན་ཐོགས་ཡོང་གི་རེད་བ། ད་དཀའ་ངལ་མང་པོ་ཅིག་ནམ་རྒྱུན་ག་རེ་རེད་ཟེར་ན་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་བཞུགས་པའི་གི་བོད་ཕྲུག་ཚོ་རྒྱུན་གཏན་ནས་སློབ་གྲྭ་འགྲོ་ཡ་དེ་ཕ་གི་ཕྱི་རྒྱལ་སློབ་གྲྭ་ཆགས་བསྡད་ཀྱི་ཡོད་རེད། ཞོགས་ཀ་ཆུ་ཚོད་8་པ་ཙམ་ནས་གང་ལྟར་ཉིན་གུང་གསུམ་དང་ཕྱེད་ཀ་དེ་འདྲ་ཅིག་བར་དུ་ཨ་ནི་སྐད་ཡིག་དེ་ད་སྐད་ཡིག་སློབ་ཁྲིད་བྱེད་ཡ་གི་བརྒྱུད་ལམ་དེ་ཨིན་ཇི་རང་ཆགས་བསྡད་ཀྱི་ཡོད་དུས་མང་ཆེ་བ་ཨིན་ཇི་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་ད་དེ་དང་ཨ་ནི་རྒྱུན་གཏན་ནང་ལ་ཡ་ཨ་ནི་ཕ་མ་དང་ཕྲུ་གུའི་བར་ལ་ཕར་ཚུར་ཅིག་ད་ཅིག་འབྲེལ་བ་བྱེད་པའི་སྐབས་ལ་ཡ་ཨ་ནི་བོད་སྐད་བེད་སྤྱོད་མ་བྱེད་པ་བྱས་ནས་ཨིན་ཇི་རང་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས་མང་ཆེ་བ་ཅིག་ད་འདི་འདྲའི་གི་ཅིག་གོམས་གཤིས་དེ་མ་སོན་འཇགས་ནས་ཨ་ནི་ཕྲུ་གུ་ཆུང་ཆུང་སྐབས་ནས་ཡ་གང་ལྟར་བོད་སྐད་ཅིག་གོ་ཡ་ད་ཐོས་ཡ་ཅིག་གོ་མྱོང་ཐོས་མྱོང་དེ་ཉུང་ཉུང་ཞེ་པོ་ཅིག་བྱས། ནས་ཕྲུ་གུ་ཚོ་ལ་ཡ་ད་གཞི་ནས་ཅིག་གི་བོད་སྐད་བཤད་སྟངས་དེ་ཨ་ལ་ངས་ལ་ཡི་གེ་དེ་ཕ་གི་གཏིང་རིང་པོའི་གི་ད་ཅིག་གི་བརྡ་སྤྲོད་འགྲོ་སྟངས་རེད། ད་ག་ནང་བཞིན་ཅིག་གི་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་གའི་དེ་ཕ་གི་རང་མི་རིགས་ཀྱི་སྐད་ཀྱི་ཐོག་ནས་བཤད་ཡ་དེ་མེད་པ་ལ་དང་པོ་ངས་ལ་ཕ་གི་རྒྱུན་གཏན་ནས་བཀོལ་སྤྱོད་བྱེད་ཡ་གི་ད་ཅིག་གི་སྐད་ཆའི་རིགས་དེ་གའི་དེ་ཡང་ཨ་ནི་གཞི་ནས་ཕ་གི་གཟའ་མཇུག་བོད་ཡིག་སློབ་གྲྭའི་བརྒྱུད་བྱས་སློབ་ཁྲིད་བྱེད་དགོས་ཡ་དེ་འདྲའི་གི་གནས་སྟངས་ད་ཅིག་ཉག་ཕྲ་པོ་ཟེར་ནས་མི་འདུག་གང་ལྟར་དཀའ་ངལ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ད་གལ་ཆེ་ཤོས་ཅིག་ཕྲུ་གུ་ཚོ་ལ་དེ་འདྲའི་བྱེད་མ་དགོས་པ་བྱས་ནས་བྱས་པ་ཨ་ལ་ངས་ལ་ཁ་སྐད་རྒྱུན་གཏན་བཀོལ་སྤྱོད་བྱེད་ཡ་ཁ་སྐད་དེ་གའི་དེ་ཨ་ནི་ཕྲུ་གུ་ཚོ་གི་ཅིག་གི་རྒྱ་གར་དང་བོད་རེད། ཨ་ནི་བལ་ཡུལ་དེ་ལ་དེ་འདྲ་ལ་དེ་བ་བཞུགས་པའི་བོད་ཕྲུག་ནང་བཞིན་བྱས་ཀྱི་དེ་གའི་དེ་ཧྲ་ཏག་ཏག་ཅིག་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟ་བསྟན་འཛིན་ནོར་བུ་ལགས་གསུངས་པ་ནང་བཞིན་རེད། དཔེར་ན་ ཅིག་གི་ཀ་ཁ་ནས་མར་སློབ་ཁྲིད་བྱེད་པའི་སྐབས་ལ་ཨ་ནི་ཤོག་ལྷེ་རེ་རེ་ལ་ཡ་ཚིག་གྲུབ་རེ་རེ་བཟོས་བྱས། ཨ་ནི་དཔེར་ན་ཅིག་ག་རེ་ཟེར་དགོས་རེད། རྟ་འདི་དཀར་པོ་རེད་ཟེར་ཡ་བཟོ་འདྲ་དེ་ནི་ཕྲུ་གུ་དེ་ཚོས་ཀྱིས་དེ་འདྲའི་འཛིན་གྲྭའི་ནང་ལ་དེ་ཚོ་ལབ་མ་དགོས་པ་བྱས། དང་པོ་རང་ནས་ཅིག་ནམ་རྒྱུན་ནས་ཕ་མ་གིས་སོ་སོའི་དོ་སྣང་བྱེད་པའི་ཐོག་ནས་ཕྲུ་གུ་སོ་སོས་དེ་ག་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་ད་དེའི་ཚེ་དུས་ཚོད་དེ་ཨ་ནི་དེ་ལས་ཀྱང་གཏིང་ཟབ་པའི་གི་གང་ལྟར་ཐུན་མོང་མ་ཡིན་པའི་གི་ད་ཅིག་སྐད་དང་ཡི་གེ་རིག་གཞུང་བསླབ་ཡག་གི་ཨ་ནི་དུས་ཚོད་དེ་ལ་བཏང་པ་ཡིན་ན་ཏན་ཏན་རླབས་ཆེན་པོ་ཅིག་ཡོང་གི་རེད་བསམ་ས་དེ་འདྲ་དྲན་གྱི་འདུག་གཞན་དེ་མ་གཏོགས་ཨ་ནི་སློབ་གྲྭ་ལ་གཞི་ནས་ཨ་ནི་ག་རེ་ཟེར་དགོས་རེད། རྟ་འདི་དཀར་པོ་རེད། ཨ་ནི་རྣ་བས་སྒྲ་གོ་ཐུབ་ཀྱི་རེད་ཟེར། ད་འདི་འདྲའི་སློབ་ཁྲིད་བྱས་ནས་བློ་འཛིན་བྱེད་དགོས་པར་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་དེ་གའི་དེ་བསྒྱུར་བཅོས་ཅིག་བཏང་ནས་ཕ་མ་སོ་སོའི་ཐོག་ལ་ཡིན་པ་ཡིན་ནའི་རྒྱུན་ལྡན་ཕྲུ་གུ་ལ་ཡ་ཨ་ནི་བོད་སྐད་རང་གི་ཐོག་ནས་སྐད་ཆ་བཤད་ནས་ཨ་ནི་ཕྲུ་གུས་ཕར་ཚུར་ཅིག་ཟ་སྐད་འཐུང་སྐད་རྒྱུན་ལྡན་ཅིག་ཕར་ཚུར་སྐད་ཆ་བཤད་དེ་གའི་དེ་གོ་ཐུབ་པ་ཅིག་བྱུང་པ་ཡིན་ན། ཨ་ནི་སློབ་གྲྭའི་ནང་ལ་རྒན་ལགས་སོ་སོའི་གི་རྒན་ལགས་ཚོའི་དུས་ཚོད་དེ་ཡིན་པ་ཡིན་ནའི་ཏོག་ཙམ་ཞིག་ཕ་གི་དོན་དག་གཏིང་ཟབ་པའི་ཐོག་ལ་ཕ་གིར་བཏང་ཐུབ་ཡ། འོ་དེ་འདྲའི་ཏན་ཏན་ཕ་མ་སོ་སོའི་ཐོག་ནས་གནང་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་ལགས་སེ། ལགས་སེ། ཨ་ནི་ད་ལྟ་དེ་ནས་བསྟན་འཛིན་ནོར་བུ་ལགས་ང་འདི་ཞིག་ག་ནས་ཞུ་གི། བསྟན་འཛིན་ནོར་བུ་ལགས་ད་ད་ལྟ་འཁྲུངས་ས་དེ་བོད་ནང་ལོགས་འཁྲུངས་པ་རེད། ཨ་ནི་དེ་ནས་དར་མ་བྱས་བྱས་ད་ཅིག་འཚར་ལོངས་ག་ལ་གང་འཚམ་གནང་ས་ཅིག་ད་ཕྲན་བུ་ཕྲན་བུ་ཅིག་ནི་རྒྱ་གར་ནང་ལོགས་ཆགས་ཀྱི་ཡོད། དེ་ནས་ད་ལྟ་ཨ་མི་རི་ཀའི་ནང་ལོགས་ཚུར་ཕེབས་བྱས། ཕྲུ་གུའི་པཱ་ལགས་དུ་ཆགས་རྣམ་པ་དུ་ཆགས་ཡོད་དུས་ད་རིམ་པ་འདི་གའི་ཆ་ཚང་ལོ་གཟིགས་ཡོད་རེད། རིམ་པ་ཁག་གསུམ་གཟིགས་བྱས་ས་གནས་ཁག་གསུམ་གཟིགས་ཡོད་རེད། ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ང་ཚོས་འདུག་བལྟས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་ཕྲུ་གུ་ཚོས་ཀྱི་བོད་སྐད་གཙང་མ་ཡག་པོ་ཞེ་པོ་ཅིག་དག་པོ་ཞེ་པོ་ཅིག་རྒྱབ་མཁན་དཀོན་པོ་འདྲ་པོ་ཅིག་ཆགས་འགྲོ་ཡ་གི་གནས་སྟངས་ཤིག་ཆགས་འགྲོ་གི་ཡོད་རེད། ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན། ད་འདི་ནང་བཞིན་གྱི་དེ་དེ་བཞིན་གྱི་ཡུ་རོབ་དང་ཨོ་སི་ཀྲི་ལི་ཡ་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་གཅིག་མཚུངས་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཕ་མ་ཚོས་ཀྱི་གནང་དང་གནང་གི་ཡོད་རེད། ད་འདི་ནང་ལོགས་ལ་ད་གིན་གོང་དུ་རྒན་བྱམས་པ་མཁས་གྲུབ་ལགས་གསུངས་པ་ནང་བཞིན་དེ་ལ་ཡ་ཕ་མ་ཚོའི་ཕྱག་ལས་དང་ཕྲུ་གུ་ཚོའི་སློབ་གྲྭའི་སོ་སོ་སོའི་གི་དུས་ཚོད་འདི་གས་བྱས་ནས་དཀའ་ལས་དེ་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་ད་དུང་ད་བསྟན་འཛིན་ནོར་བུ་ལགས་སྤྱིར་བཏང་ཅིག་གི་བོད་ཀྱི་སྐད་ཡིག་ཐོག་ལ་ཡ་སྐུ་ལས་བསྐྱོན་པ་ཙམ་མ་ཡིན་པའི་གི་པཱ་ལགས་ཅིག་ཡིན་པའི་ཆ་ནས་ཡིན་ནའི་ད་ད་ལྟ་སོ་སོའི་ཕྲུ་གུ་ཚོ་ལ་ཡ་ཅིག་སློབ་ཁྲིད་གནང་ཕྱོགས་དང་དེ་ཚོ་ཐོག་ནས་མྱོང་བ་ཐོག་ནས་གསུངས་པ་ཡིན་ན་སྐད་འདི་ཅིག་གི་བརླག་འགྲོ་ཡ་དང་སྐད་ཉམས་ཆག་འགྲོ་ཡ་དང་ད་ད་མང་པོ་ཅིག་ད་དེ་ཤ་བེད་ཞེ་པོ་ཅིག་དཀོན་པོ་ཆགས་འགྲོ་ཡ་དང་ཚིག་དེ་ཚོ་ཏག་ཏག་བེད་སྤྱོད་མ་བྱས་མང་པོ་ཞིག་མཐོང་ཡ་ཡོད་རེད། དེ་འདྲའི་ཆ་ནས་འདི་གས་དེ་ལ་ཡ་ཅིག་གི་སླར་གསོ་བྱེད་ཡ་ལ་ད་ལྟའི་ཆ་ལ་གནད་ལ་འཁེལ་བའི་གི་ཐབས་ཤེས་འདྲ་པོ་དེ་འདྲ་ག་རེ་ག་རེ་གཟིགས་ཡོད་ན། ད་ལྟའི་ཆ་ལ་ཡ་ད་ད་ལྟ་ཡ་ད་མ་རེད། ང་རང་ཕ་མ་ཅིག་ངོས་ནས་འདི་བྱས་ཡོང་དུས་ད་ད་ལྟ་གོང་ལ་གསུངས་འདི་འདི་ཁྱེད་རང་གསུངས་པ་ནང་བཞིན་གྱི་ཁོ་ནས་རེད། ད་བོད་ནང་ལོགས་ཀྱི་སྤྱི་ཚོགས་ཅིག་འགྲིམ་མྱོང་ཡོད་རེད། དེ་ནས་རྒྱ་གར་གྱི་སྤྱི་ཚོགས་ཅིག་འགྲིམ་མྱོང་ཡོད་རེད། ད་ད་ལྟ་ཨ་མི་རི་ཀ་ལ་ཅིག་བྱས་ད་སྤྱི་ཚོགས་གསུམ་ཚོ་ལ་ཅིག་མཐོང་བྱས་འདི་བྱས་ཡོང་དུས་ད་དངོས་གནས་ནུབ་ཕྱོགས་ཀྱི་དེ་ད་ཅིག་རྒྱ་གར་དང་བོད་ནང་ལོགས་ཡིན་པ་ཡིན་ན་ཁོ་ཨ་ལས་ཅིག་གི་ཕ་སྐད་བཤད་ཡག་འདི་ཐོག་ལ་ཡ་སྤྱིར་བཏང་ཁོ་དཀའ་ངལ་གང་ཡོད་མ་རེད། ག་རེ་ཟེར་ན་སྤྱི་ཚོགས་ཁོ་རང་ཁོར་ཡུག་ཁོ་རང་དེ་འདྲས་ཅིག་ཆགས་བསྡད་དུས་ཁོ་ཅིག་གི་ཕྲུ་གུ་ག་འདྲས་བྱས་ནས་ཁོ་ཐོག་མ་ནས་ཁོ་སྐད་དེ་ཁོ་རང་གོ་ཡག་གང་ག་བས་བོད་སྐད་བྱས། ཨ་ནི་སྤྱི་ཚོགས་ནང་མར་ཐོན་ནས་མང་ཆེ་ཁོ་བོད་པའི་སྤྱི་ཚོགས་ཅིག་ཡིན་དུས་དེ་ནང་ལོགས་ལ་ཡ་བོད་སྐད་རང་བཞིན་གྱི་ཁོ་ཤེས་ཡོང་ཡག་ཅིག་དང་འདི་ཞེ་པོ་ཅིག་གི་དཀའ་ལས་རྒྱག་དགོས་ཡག་གི་མེད་ཅིག་ད་ཡིན་ནའི་ཁོ་དེའི་ཆེད་ལ་ཡིན་ནའི་ཁོ་མི་སྤུས་དག་ལོས་དང་ཅིག་དེ་ག་འདྲས་ཡོང་གི་ཡོད་མེད་དེ་ཚོ་ལོགས་ཀ་རེད་མ་གཏོགས། ཡིན་ན་ཡང་ད་ད་ལྟ་ཨ་མི་རི་ཀ་འདི་ལ་ཡ་གནས་སྟངས་ཁོ་ཁོར་ཡུག་ཁོ་ཁྱོན་ནས་ཡོད་མ་རེད། སྐད་ཆ་བཤད་སའི་ཁྱིམ་ཚང་དེ་གཅིག་པོ་རེད། བྱས་ཙང་ཁྱིམ་ཚང་དེ་གཅིག་པོ་ཡིན་དུས་ད་ཕ་མ་ཁྱིམ་ཚང་སོ་སོ་ལས་གནས་སྟངས་མ་འདྲ་ཞེ་པོ་ཅིག་ཁག་ཅིག་ཕ་མ་གཉིས་ཆར་ལོ་ཅིག་ཐུགས་སྣང་ཆེན་པོ་ཨ་ནི་ཅིག་གི་ཕྲུ་གུའི་ཐོག་ལ་ཡ་ཅིག་བྱས་བྱེད་དུས་ཨ་ནི་ཅིག་དུ་བ་ཡི་ཨ་མི་རི་ཀ་འཚར་ལོངས་བྱས་པ་ཡིན་ནའི་ད་ལྟ་ཅིག་ཕྲུ་གུ་ཆུང་ཆུང་དེ་ཚོ་ཡང་ཁག་ཅིག་དཔེ་ཚེ་ཕྲུ་གུ་ད་ལྟ་སློབ་གྲྭའི་ནང་ལོགས་ང་ད་འདས་པའི་ལོ་ལྔ་ཅིག་རིང་ལ་ཡ་ད་ལྟ་ཅིག་ནིའུ་ཇེར་སིའི་ནང་ལོགས་ང་ཚོ་མི་ཚང་ད་ལྟ་བོད་པའི་མི་ཚང་20་ད་དང་ཆོག་ད་དེའི་མི་གི་ཕྲུ་གུ་དེ་ག་ལས་ད་ཇེ་ངོ་ཤེས་ནིའུ་ཡོག་དང་ནིའུ་ཇེར་སི་མཉམ་དུ་རེད། དེ་ཡིན་ན་ད་ནིའུ་ཡོག་གི་དེ་ག་ལས་ཕར་ད་དེ་གཟའ་ཉི་མ་རྟག་པར་ཕར་སྐྱེལ་ཐུབ་ཡ་ཁག་པོ་བྱས། འདི་ག་འདི་ཨ་ནི་ནིའུ་ཡོག་དེ་ག་ལས་ག་རེ་ཟེར་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། 500་ལྷག་ཙམ་ཅིག་བྱེད་དུས་ད་འདི་བྱེད་དུས་ང་ཚོ་ནིའུ་ཇེར་སི་གི་ད་ལྟ་མི་ཚང་20་དེ་ག་ད་ལོ་སོ་སོ་རང་གི་དེ་གཟའ་ཉི་མའི་སློབ་ཁྲིད་ཐུབ་པ་དེ་ངས་ད་ལྟ་ད་དེ་སློབ་ཁྲིད་བྱས་བྱས་ད་ལོ་ལྔ་འགྲོ་གི་འདུག་ལོ་བཞི་ལྔ་དེ་དེ་ད་དེ་བྱེད་དུས་ད་དེ་ཚོའི་ནང་ལོགས་ལ་ཡ་དེ་བྱས་ཡོང་དུས་ད་ཕྲུ་གུ་ལ་ཡ་འདུག་སེ་ཡོང་དེ་ག་དེ་ང་བྱེད་ད་ཞོར་ལ་ཡ་དེ་སྤྱི་མཐུན་ཚོགས་པ་ཁག་ལ་ཡ་མ་སྐད་བཏང་གནང་བྱས་ཅིག་ཕ་མ་ཡིན་ནའི་རེད། རྒན་ལགས་ཡིན་ནའི་རེད། ཕྲུ་གུ་ཡིན་ནའི་དེ་ག་ཐུག་དེ་བྱེད་དུས་དངོས་གནས་ཕྲུ་གུ་འདུག་ངས་དང་པོ་ཕྲུ་གུ་དེ་ག་ཐོག་ནས་སྐད་ཆ་བཤད་པ་དང་ནས་ཕྲུ་གུ་དེ་ཁྱིམ་ཚང་ནང་ལོགས་ནས་འགན་ག་ཚོད་འཁྱེར་ཡོད་པས་ཕྲུ་གུའི་སྐད་ཆའི་སྒྲ་གདངས་དང་ཕྲུ་གུའི་སྐད་ཆ་བཤད་སྟངས་དང་རྒྱུག་ལུགས་དང་ཅིག་ཆུ་རྒྱུག་རྒྱུག་ག་འདྲ་ཡོད་མེད་འདིའི་ཐོག་ནས་ཞེ་པོ་ཅིག་གི་གསལ་པོ་ཐོན་ཡོང་གི་འདུག་ལམ་སང་ཅིག་ཕ་མ་དེ་ཁྱིམ་ཚང་ནང་ལོགས་འགན་ག་ཚོད་བཞེས་ཀྱི་ཡོད་པ་ཅིག་ཚོར་སྣང་ལམ་སང་སླེབས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་བྱས་ཙང་ཁྱིམ་ཚང་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་བྱས་ཙང་དེ་ཡིན་དུས་ད་བོད་ད་ ད་ལྟ་ཨ་མི་རི་ཀ་འཚར་ལོངས་བྱས་པ་ཡིན་ནའི་བོད་ནང་ནང་བཞིན་གྱི་བོད་དང་རྒྱ་གར་ནང་ལོགས་འཚར་ལོངས་བྱས་པའི་ཕྲུ་གུ་ནང་བཞིན་གྱི་བོད་སྐད་བཤད་མཁན་འདི་ད་ལྟ་ཕན་ཉུང་ཉུང་ཞེ་པོ་རེད། ཨ་མི་རི་ཀ་ཡིན་ན་མེད་པ་མ་རེད། ཡོད་རེད། ད་ཡོད་པ་དེ་ཚོའི་ཐོག་ནས་ཁ་ཤས་ཁོ་ན་ཧང་སང་ཡག་ཁོ་རང་ཡག་པོ་ཞེ་པོ་འདི་འདུག་ཉེ་འདུག་ག་རེ་ཟེར་ན་ད་ལྟ་དེ་སྤྱི་མཐུན་ཚོགས་པ་ཁག་ཕལ་ཆེར་དུས་ཕ་མ་དེ་ཚོའི་ཕྲུ་གུ་ཚོ་ཆུང་ཆུང་ཞེ་པོ་འདི་ཡིན་ནའི་ཨ་ཕོ་དེ་འདྲའི་ཚོ་ཡག་པོ་འདུག་ད་ལམ་སང་ཕ་མ་རང་གི་ཁྱིམ་ཚང་ནང་ལོགས་ཐུགས་འགན་བཞེས་ཤག་ཨ་བསམ་ས་ར་ཅིག་དེ་ཡིན་དུས་ད་དེ་ཐབས་ལམ་དེ་ཡག་ཤོས་དེ་ངས་ཡར་མར་འབོད་སྐུལ་ཞུ་གི་ཡོད། ཕ་མ་ཚོས་ངེས་པར་དུ་ཁྱིམ་ཚང་ནང་ལོགས་ཅིག་ཡར་ཕེབས་ཚར་སོང་ནང་གི་སྒོ་ཡར་འཛུལ་བ་དང་བོད་སྐད་མ་གཏོགས་དབྱིན་ཇི་རྩ་བ་ཉིད་ནས་མ་སྐྱོན་རོགས་གནང་། ད་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེ་ད་ཁོར་ཡུག་དེའི་ནང་ལོགས་ལ་ང་ཚོ་བོད་སྐད་དེ་ཟིན་བྱས་མ་བསྡད་པ་ཡིན་ན་དེ་ནས་ཅིག་དམག་ས་དུ་མ་སོང་དེ་ནས་ཤོར་ཚར་ན་ཨ་ནི་ཕྱི་ལོགས་ལ་ཡང་ཁག་པོ་ཞེ་དྲག་ཆགས་ཚར། ད་ནི་རྒན་ལགས་གསུངས་སོང་། ཨ་ནི་ཞོགས་ཀས་ཆུ་ཚོད་8པ་ནས་བྱས་ཨ་ནི་ཉིན་དགོང་དག་ཉིན་གུང་རྒྱབ་ནས་ཆུ་ཚོད་3་ཕྱེད་ཀ་བར་དུ་རྦད་དེ་དབྱིན་ཇི་རང་ཁོ་རའི་ཐོག་ནས་སྐད་ཡིག་རང་ནས་འགྲོ་ཡ་དང་ཐུག་ཡ་གང་ག་དབྱིན་ཇི་སྤྱི་ཚོགས་རེད། སྐད་ཡིག་ཚང་མ་དབྱིན་ཇི་རེད་མ་གཏོགས་ཀྱི་བོད་སྐད་གོ་ཡ་ཡོད་མ་རེད། དེ་ཡིན་དུས་ད་ནང་ལ་ཚུར་སླེབས་ཚར་སོང་ན་ད་དངོས་གནས་ཕ་མ་རང་གིས་དེ་བྱེད་བྱེད་ཤུགས་རྒྱབ་བྱེད་དེ་བྱེད་ཡ་དེ་ད་ཞེ་པོ་ཅིག་དེ་རེད། འདི་ག་དེ་ཕ་མ་ཡིན་ནའི་བོད་སྐད་མ་མཁྱེན་མཁན་ཡོད་མ་རེད། ད་ཁྱིམ་ཚང་ཁ་ཤས་ཁ་ཤས་ཅིག་ད་ཕ་མ་ནུབ་ཕྱོགས་ད་ཡང་མིན་ན་ཡང་ཅིག་མི་རིགས་གཞན་དག་ཅིག་ཐོག་ནས་མི་བོད་པ་མ་ཡིན་པ་ཅིག་ད་འཁྲུངས་སུ་སྐྱོན་ཀྱོག་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། མ་གཏོགས་ཀྱི་ཕ་མ་གཉིས་ཀ་བོད་པ་ཡིན་པའི་གཞུག་གུ་བོད་སྐད་མ་མཁྱེན་མཁན་སྤྱིར་བཏང་མེད་དུས་དེ་ཨུ་ཚུགས་བསྐྱོན་ནས་བོད་སྐད་སྐྱོན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་བོད་སྐད་དེ་ཡག་པོ་ཞིག་ཧྲ་ཏག་ཏག་ཅིག་མ་བྱུང་ན་སྐད་ཡིག་ཉན་དང་པོ་ཁ་སྐད་དེ་ཡག་པོ་མ་བྱུང་ན་དེ་ནས་གཞུག་གུ་འབྲི་ཀློག་བྱེད་ཡ་ད་ཧ་ཅང་ཁག་པོ་ཆགས་ཚར། དེ་བས་གཏིང་ཟབ་པའི་ད་བོད་ཀྱི་ཆོས་དང་རིག་གཞུང་གཞན་དག་འདི་ཨ་ནི་མ་འོངས་པར་དེ་ཧྲ་ཏག་ཏག་ཡོང་ཡ་ད་དེ་བས་ཀྱང་ཁག་པོ་ཁག་པོ་ཆགས་ཚར། ས་དེ་ཡིན་དུས་ཉན་དང་པོ་ཨ་ལེ་སྐད་དེ་ཨ་ལེ་གོ་བརྡ་ཕར་ཚུར་སྤྲད་ཐུབ་ཡ་ད་ཉན་དང་པོ་བོད་སྐད་ཁོ་རའི་ཐོག་ལ་ཡ་དངོས་གནས་ཅིག་སྣང་དག་མེད་པ་ཅིག་བཟོ་ཐུབ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་མཐོང་གི་འདུག་ལགས་ལགས་སེ། དེ་ནས་ད་ལྟ་ང་རྒན་བྱམས་པ་མཁས་གྲུབ་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡོད། ཝིས་ཀོན་སིན་ནང་ལོགས་ལ་ཡ་ད་ལྟ་རྣམ་པ་ཚོ་ཕ་གི་མི་འབོར་དེ་འབོར་ཆེན་པོ་ཞེ་པོ་དེ་འདྲ་ཡིན་ས་མ་རེད་འདུག་ང་ཚོ་གོ་ཐོས་བྱས་པ་ཡིན་ན། གཅིག་གི་ནིའུ་ཡོག་དང་ད་མི་ནི་སོ་ཊ་དང་སན་ཧྥ་རན་སིས་ཀོ་ནང་བཞིན་གྱི་ཅིག་འབོར་ཆེན་པོ་དེ་འདྲ་ཡིན་ས་མ་རེད། དེ་ཡིན་པ་ཡིན་ནའི་རྣམ་པ་ཚོ་ཕ་གིར་ཡ་ད་གཅིག་གི་སྐུ་ལས་བསྐྱོན་བྱས། ད་ལྟ་གཞུང་གི་ལས་ཁུངས་ནས་བོད་པའི་སྐད་ཡིག་འདི་ལ་ཡ་ངོས་འཛིན་ཐོབ་པ་དེ་འདྲ་ཆགས་ཡོད་ས་རེད། ད་ད་ལྟ་དེའི་རྒྱབ་ལྗོངས་ཀྱི་ཐོག་ནས་རྣམ་པ་ཚོས་ཀྱི་འདི་ག་འདྲ་འདྲ་པོ་ཞིག་བང་བསྒྲིགས་ནས་བྱུང་བ་རེད། འདི་ནས་འདིའི་གི་མ་འོངས་པ་ལ་ཡ་ད་རེས་གཞུང་གི་སྐད་ཡིག་ངོས་འཛིན་བྱུང་བ་འདིའི་བརྒྱུད་ནས་མ་འོངས་པ་བོད་པའི་སྤྱི་ཚོགས་ཐོག་ལ་ཡ་ལྷག་པར་དུ་གཞོན་སྐྱེས་མི་རབས་གསར་པ་ད་ལྟ་སྐྱེས་པ་དང་འཚར་བཞིན་པ་འདི་གས་འདི་ཐོག་ལ་ཡ་ཤུགས་རྐྱེན་འདྲ་པོ་ཞིག་ག་རེ་ཡོང་གི་རེད་དགོངས་ཀྱི་འདུག་ལགས། རེད། ད་ང་ཚོ་དེ་ད་ལྟ་ཝིས་ཀོན་སིན་མེ་ཌི་སན་ལ་བོད་པ་སྤྱི་བཏང་བོད་རིགས་བྱས་པ་ཡིན་ན་ཆེ་ཆུང་བསྡོམས་ནས་600འོ་དེ་འདྲ་འདྲ་བོ་ཅིག་ཟེར་བརྩི་དགོས་རེད། ད་གཟའ་མཇུག་བོད་ཡིག་སློབ་གྲྭ་བཙུགས་ཡ་དེ་1999ནས་བཙུགས་ནས་ད་ལྟ་བར་དུ་ཕལ་ཆེར་སློབ་ཕྲུག་200ཙམ་ཕལ་ཆེར་དེ་འདྲ་ཅིག་དེ་ནས་ཐོན་ཡོད་རེད། ད་ད་ལྟ་ཡོད་བཞིན་པ་དེ་ཕལ་ཆེར་57ད་ལོ་གྲངས་ལོ་བྱས་པ་ཡིན་ན་6ནས་15ཙམ་བར་དེ་འདྲའི་གི་སློབ་མ་57ཙམ་ཡོད་རེད། ཨ་ནི་རྒན་ལགས་ཅིག་སྐད་ཡིག་དགེ་རྒན་རྒན་ལགས་དྲུག་ཙམ་བྱས། དེ་ནས་ཨ་ནི་ཅིག་གཞས་དང་ཞབས་བྲོ་ཟློས་གར་རྒན་ལགས་གཉིས་བྱས། ཨ་ནི་དང་བླངས་ཁ་ཤས་བྱས་ཅིག་གང་ལྟར་ཨ་ནི་འཛིན་གྲྭ་གཅིག་གི་མཐོ་རིམ་ད་གཅིག་གི་མཐོ་དམན་གྱི་རིམ་པ་ལྔ་འདྲ་བོ་བྱས་འོ་དེ་འདྲ་བྱས་ཡོད་རེད། གཟའ་མཇུག་བོད་ཡིག་སློབ་གྲྭ་མཚོན་པ་ཡིན་ན། ད་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་ནང་བཞིན་ད་ལྟ་འདི་ང་རང་ཚོའི་ད་ལྟ་གྲོང་ཁྱེར་མེ་ཌི་སན་གྱི་ནང་ལ་ད་ལྟ་འདི་བྱས་པ་རེད། ཁོ་རང་ཚོའི་ག་རེ་ཟེར་དགོས་རེད། སྐད་སྒྱུར་གྱི་སྲི་ཞུ་ཞབས་འདེགས་སྡེ་ཚན་ཟེར་བ་དེ་འདྲ་ཅིག་དེའི་ཐོག་ནས་སྔོན་མ་སྤྱིར་བཏང་ད་ལྟ་ཁོང་ཚོ་ལ་དེའི་ག་རེ་ཟེར་དགོས་རེད། ཆ་རྐྱེན་དེ་ཆ་ཚང་རང་མེད་པ་འདྲ། དེ་ཡིན་དུས་ཨ་ནི་ད་ཅིག་སྐད་རིགས་འདྲ་མིན་སྐད་སྒྱུར་གྱི་ད་ཅིག་སྲི་ཞུ་སྡེ་ཚན་ནས་ད་ག་གྲོང་ཁྱེར་འདིའི་གི་མི་སེར་ལ་ཡ་ཨ་ནི་ཡང་ཅིག་ད་ཅིག་སྲི་ཞུ་སྒྲུབ་ཡག་གི་ཐབས་ལམ་ཚགས་ཚུད་པོ་ཡོང་ཡག་ཅིག་གི་ཐོག་ལ་ཨ་ནི་ཁོང་ཚོའི་སྐད་སྒྱུར་གྱི་སྡེ་ཚན་འདི་འདྲ་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་གསར་འཛུགས་གནང་ཡག་གི་ལས་འཆར་ཅིག་ཡོད་པ་བྱས། དེ་ལ་ཡ་ད་ཅིག་སྐད་གཙོ་བོ་དེ་ཨ་ནི་ད་ལྟ་སྐད་བེད་སྤྱོད་བྱེད་མཁན་ད་གཞི་རྒྱ་ཆེ་ཤོས་ཟེར་ན་མི་འདུག་རྒྱ་ཆེ་ཤོས་གཅིག་ད་ལྟ་མོང་གི་སྐད་ཆགས་ཡོད་རེད། དེ་ནས་ཨ་ནི་སི་པེ་ནིཤ་བྱས། དེ་ནས་རྒྱ་མིའི་སྐད། ཨོ་ཁོང་ཚོས་འདི་གའི་སྐད་རིགས་འདི་གའི་འདི་ཨ་ནི་ད་ད་ལྟ་ཁོ་རང་ཚོ་འཆར་གཞི་འདིའི་ནང་ལ་ཡ་འཆར་འགོད་འདིའི་ནང་ལ་ཡ་བཅུག་ནས་ཨ་ནི་ལས་འཆར་གསར་པ་ཅིག་སྤེལ་ཡག་གི་འགོ་ཅིག་བརྩམས་ཀྱི་ཡོད་དུས་ཨ་ནི་ང་ཚོ་ཕར་ཚུར་གང་ལྟར་རྩ་ས་ནས་སྤྱི་མཐུན་ཚོགས་པ་དང་ད་ནང་བཞིན་ད་ཅིག་གི་འབྲེལ་ཡོད་ཀྱི་གང་ལྟར་རྒན་ལགས་རེད། མི་སྣ་ཁག་ཕར་ཚུར་བཀའ་མོལ་བྱུང་ནས་ད་འདིའི་ནང་ལོགས་ལ་ཏན་ཏན་བོད་ཀྱི་སྐད་ཡིག་དེ་ཡང་གང་ལྟར་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཨ་ནི་ད་ག་ནང་བཞིན་ས་གནས་སྤྱི་ཡོངས་ཀྱི་ཐོག་ནས་ཅིག་གི་བོད་ཀྱི་སྐད་དེ་ད་བཀོལ་སྤྱོད་བྱེད་མཁན་དེ་ཙམ་མང་པོ་མེད་པ་ཡིན་པ་ཡིན་ནའི་ས་གནས་ད་ག་རང་གི་ཐོག་ལ་ཨ་ནི་བཀོལ་སྤྱོད་བྱེད་མཁན་ཧ་ཅང་གི་ཤུགས་ཆེན་པོ་རྒྱ་ཆེན་པོ་ཡོད་པ། འོ་དེ་འདྲ་ཡིན་དུས་ཨ་ནི་ད་ཅིག་གི་བོད་ཀྱི་སྐད་ཡིག་དེ་ཡང་དེའི་ནང་ལོགས་ལ་ཡང་ཚུད་པ་ཅིག་དགོས་ཀྱི་འདུག་བྱས་རྗེས་གང་ལྟར་ད་ལྟ་ གྲོང་ཁྱེར་གྱི་ད་ཅིག་ལྷན་ཚོགས་སྐབས་ལ་ཡ་ཨ་ནི་ང་ཚོའི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་རེད། ད་ནང་བཞིན་རྒན་ལགས་རྣམ་པ་ཚོ་འབྲེལ་ཡོད་མི་སྣ་ཚོ་གང་ལྟར་དེ་འདྲ་བཅར་བྱས་ཨ་ནི་གྲོས་ཚོགས་ནང་ལ་ཡ་སྙན་ཞུ་དེ་འདྲ་སྙན་སེང་ཞུས་པ་རེད། དེ་ཡིན་དུས་ཁོ་རང་ཚོ་ཚང་མས་གང་ལྟར་ཧ་ཅང་གི་དགའ་མོས་ཆེན་པོའི་ཐོག་ནས་འོ་དེ་ཡག་པོ་ཞེ་དྲག་འདུག་ཟེར། གང་ལྟར་མཐའ་མའི་ཐག་གཅོད་དེ་ད་ལྟ་ཡིག་ཐོག་ནས་ཐག་གཅོད་ག་འདྲ་བྱུང་མེད་ཏན་ཏན་ཡག་པོ་ཤེས་མ་སོང་། དེ་གང་ལྟར་རྩ་བའི་ད་ཅིག་གི་སྐད་རིགས་གྲངས་ཉུང་མི་རིགས་ཀྱི་ནང་གི་གང་ལྟར་གྱི་བོད་ཀྱི་སྐད་ཡིག་འདི་ཨ་ནི་དེ་ལ་ཡ་ཆེ་མཐོང་ཅིག་དང་ཕ་གི་འདི་ནང་ལོགས་ལ་ཡ་གང་ལྟར་ཚུད་པ་ཅིག་ཡོང་ཡག་གི་གང་ལྟར་དགོངས་བཞེས་གནང་པ་བྱས་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་འདི་ནས་འདི་གི་མ་འོངས་ག་རེ་ཞུ་དགོས་རེད། ང་རང་ཚོའི་བོད་ཀྱི་སྐད་ཡིག་དང་ཨ་ནི་རིག་གཞུང་ལ་ཡ་ཕན་ཐོགས་ག་ཚོད་ཡོང་དགོས་ཟེར་གསུང་ཡ་དེ། སྤྱི་ཡོངས་ཀྱི་ཐོག་ནས་ད་ག་རེ་ཞུ་དགོས་རེད། བོད་ཀྱི་སྐད་དང་ཡི་གེ་བོད་མི་རིགས་ཟེར་ཡ་ཅིག་ཡོད་པ་ད་དེ་ནས་མ་ཤེས་མཁན་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁོ་ཚོའི་གྲོང་ཁྱེར་གཅིག་གི་ཡིག་ཆའི་ནང་ལོགས་ནས་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་ཅིག་རྩ་ཆེན་བརྩི་ཡ་དེ་འདྲ་ཅིག་ཕ་གིར་འཁོད་བསྡད་པ་ཡིན་དུས་དེ་ག་རང་གི་ཐོག་ནས་ཏན་ཏན་ཕ་གིར་ཕར་ཚུར་ཁྱབ་བསྒྲགས་འགྲོ་ཡ་རེད། ཨ་ནི་མི་མང་པོ་ཅིག་གིས་གནས་ཚུལ་ཤེས་ཐུབ་ཡ་དེ་འདྲའི་ལས་ཏན་ཏན་ཁེ་ཕན་ཡོད་བསམ་གྱི་འདུག་ད་དེ་ནས་དེའི་གི་ལས་འཆར་དེའི་ཐོག་ནས་ཕན་ཐོགས་ཡོང་ཡ་གཅིག་ལ་ཟེར་ན་ང་རང་ཚོའི་ཅིག་མི་རབས་རྒན་པ་ཁག་ཅིག་ལ་ཡ་ཨ་ནི་ཨིན་ཇི་མ་མཁྱེན་མཁན་ཚོ་ལ་ཡ་ཏན་ཏན་ཡང་དེའི་ཐོག་ནས་མང་པོ་ཅིག་ཁེ་ཕན་ཡོང་ཡ་དང་གོ་སྐབས་བསྐྲུན་ཡ་དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ག་རེ་ཟེར་དགོས་རེད། ད་ལྟ་མི་རབས་གསར་པ་ཚོ་ལ་ཡ་དེའི་གི་ལས་འཆར་དེའི་ཐོག་ནས་ཨ་ནི་ཡང་ཅིག་ཁེ་ཕན་ག་ཚོད་ཡོང་གི་མེད། ད་ལྟ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ཡོང་གི་བསམ་བསམ་ཅིག་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་ལགས་ལགས་སེ། ཨ་ནི་བསྟན་འཛིན་ནོར་བུ་ལགས། ད་ནས་ད་ལྟ་མཇུག་སྡོམ་གྱི་ཚུལ་དུ་སྤྱི་བཏང་ནས་ད་ལྟ་བོད་པའི་སློབ་གྲྭ་ཁག་མང་པོ་ཞིག་ནང་ལོགས་ལ་ཡ་བོད་པའི་བོད་བཟོ་གོན་ཡག་གིས་མཚོན་པའི་ལས་འགུལ་དེ་འདྲ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་ད་ལྟ་སྤྱི་བཏང་ད་གིན་གོང་དུ་གསུངས་སོང་། ཕ་མ་ཚོས་ཀྱི་སྐུ་ལས་མ་བརྒྱབ་པ་ཡིན་ན་ཁག་པོ་ཞེ་པོ་ཡོད་རེད་ཅེས་གསུངས་སོང་། ཡིན་པ་ཡིན་ནའི་ད་ལྟ་ཉི་མ་ཉི་མ་ལ་ཡ་ད་ཕ་མ་ཚོས་ཀྱི་ད་དེ་སྤུ་གུ་གཅིག་པུ་མ་ཡིན་པ་ཕ་མ་ཚོ་ལ་ཡིན་ནའི་སྐུ་ལས་ཞེ་པོ་ཅིག་ཡོད་པ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ཙམ་པ་ཕ་མ་རང་གི་སོ་སོའི་གི་ཚིག་མ་འདང་པ་དང་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་དེ་གའི་དེ་ལ་ཡ་ཅིག་ཐབས་ཤེས་འདྲ་པོ་དེ་འདྲ་ག་རེ་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ཨ་ལས་ལགས་རེད། ད་དེ་དངོས་གནས་རེད། ད་ད་ལྟ་ཕ་མའི་ནང་ལོགས་ལ་ཐེངས་ཀྱི་ངས་གོང་ལ་ཞིག་ཞུས། ཕ་མའི་ནང་ལོགས་ལ་ད་མི་ད་ཅིག་ག་ཚོད་རེད། སོ་སོའི་སློབ་སྦྱོང་གི་ཅིག་བོད་སྐད་བོད་ཡིག་ཐོག་གི་རྒྱབ་ལྗོངས་དང་དེ་གའི་མ་འདྲ་ཡོད་རེད། ཁ་ཤས་བོད་སྐད་བོད་ཡིག་ཡག་པོ་ཡོད་ན་ཉན་ཡོད་རེད། ཁ་ཤས་ཡང་བོད་ཡིག་བོད་སྐད་ཡག་པོ་མེད་པ་ཐ་སྙད་དང་དེ་གའི་གང་ཅིའི་ཐོག་ལ་ཡ་ག་རེ་ཟེར་ན་ཅིག་ག་ཚོད་རེད། ད་སྤྱིར་བཏང་ཡག་པོ་མེད་པ། ད་དེ་ཡིན་དུས་བྱས་ན་ངས་ཡར་མར་དེ་བྱེད་དུས་ད་ལྟ་ཕ་མ་ཚོ་ལས་ད་ལྟ་ཅིག་ད་ལྟ་ང་རའི་བསམ་ཚུལ་དཔེ་མཚོན་བཀའ་མོལ་ཞུས་དེ་བྱེད་དུས་ངས་ཞུ་གི་ཡོད། ད་ལྟ་དྲི་བ་ད་ག་རང་ཡིན། ཕ་མ་ཁ་ཅིག་ད་དངོས་གནས་ཡག་པོ་ཡོད་དུས་ཁོ་ཐ་སྙད་དེ་གའི་གང་ལ་ཏག་ཏག་ཏག་ལ་ཡ་དེ་གནང་ཐུབ་ཀྱི་འདུག་བ། ད་ངས་དུ་བ་དེ་བྱེད་དུས་ངས་དང་པོ་ཨ་ལས་ཕ་མ་ཚོ་ཁྱིམ་ཚང་ནང་ལོགས་ཀྱི་ང་རང་ཚོའི་རྒྱུན་ལྡན་གྱི་ད་ཅིག་གི་ཁྱིམ་ཚང་ནང་ལོགས་ཡོད་པའི་ཅ་ལག་དེ་གའི་གི་ད་ཐ་སྙད་དེ་གའི་ད་སྤུ་གུ་ལ་ཡ་ག་རེ་ཟེར་ན་ཡང་བོད་སྐད་ཁྱིམ་ཚང་ནང་ལོགས་བཀའ་མོལ་བོད་སྐད་གཅིག་པུ་སྐྱོན་དགོས་རེད་ཟེར་ཞུས། དེ་བྱེད་དུས་ཡང་ཅིག་མཚམས་མཚམས་ཅིག་ཐབས་ཅིག་ཁྱིམ་ཚང་ནང་ལོགས་ལ་ཡང་ཅིག་སྤུ་གུ་དང་མཉམ་དུ་ཕ་མའི་བཀའ་མོལ་གནང་པའི་སྐབས་བོད་སྐད་ནང་ཅིག་ཆུ་འཐུང་པའི་སྐབས་ལ་ཡང་ཨ་ནི་ཅིག་གི་ཐ་སྙད་ཁག་ཅིག་ཅ་ལག་ཁག་ཅིག་གི་མིང་ཡིན་ནའི་རེད། དེ་ཚོ་ཕ་མ་རང་གི་ཐོག་མ་ནས་སོ་སོ་རང་གི་ཅིག་གི་མཁྱེན་པ་དང་དེ་མ་གནང་བ་ཡིན་པ་ཡིན་ན་ཨ་ནི་སྤུ་གུ་ལ་ཡང་ཅིག་ཅིག་ཁྱེར་ཤོག་ཉོ་ཉོ་ཁྱེར་ཤོག་ཟེར་དུས་ཐ་སྙད་དེ་ཡང་ཨིན་ཇི་རྒྱབ་བྱས་དེ་བྱེད་དུས་ཨ་ནི་སྤུ་གུ་ལམ་སང་ཨ་ནི་ཡང་ཨིན་ཇི་འདི་ཤོར་འགྲོ་ཡ། ཨ་ནི་གཅིག་ནས་དེ་ད་ང་ཚོ་ད་ལྟ་ཅིག་དེང་སང་སེམས་ཁམས་དང་མཐུན་པ་དེ་བྱེད་དགོས་རེད་ཞུ་ཡ་དེ་ཡིན་ན་ག་ཟེར་ན་སྤུ་གུ་གི་ད་ལྟ་ཐ་སྙད་འདི་གས་ག་རེ་ཟེར། ང་ཚོ་དེ་ད་དེང་སང་དྲ་རྒྱ་དང་གང་ཅིའི་ཐོག་ནས་ང་ཚོ་ནས་ཚིག་མཛོད་ཡོད་ནའི་རེད། ད་ག་ནང་བཞིན་པའི་ད་ཅིག་གི་དྲ་རྒྱའི་ཐོག་གི་ཚིག་མཛོད་དང་ཐ་སྙད་མང་པོ་ཞེ་པོ་ཅིག་བཞག་གནང་མཁན་དང་དེ་འདྲ་མ་མི་རིན་མེད་ཐོག་ནས་བཞག་གནང་གི་འདུག་དེ་ཡིན་དུས་ཡང་གཡས་གཡོན་ལ་ཡང་ཅིག་ཕ་མ་ཁག་ཅིག་ཐ་སྙད་མ་ཤེས་ཡོད་ན་གཡས་གཡོན་གྲོང་པ་ཁྱིམ་མཚེས་ཡིན་ནའི་རེད། ད་ད་ལྟ་དྲ་རྒྱའི་ནང་ལོགས་ཡིན་ནའི་རེད། ངོ་དེབ་ནང་ལོགས་ཡིན་ནའི་རེད། ཕར་ཚུར་ཅིག་དྲི་བ་གནང་བྱས་ཐ་སྙད་འདི་བོད་སྐད་ནང་ག་རེ་ཟེར་ཡོད་རེད་ཟེར་ཡང་སོ་སོས་མ་མཁྱེན་བྱས་དེ་ཡིན་ན་ཕར་ཚུར་བཀའ་འདྲི་གནང་བྱས། དེ་གའི་མཁྱེན་པ་ཅིག་གནང་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱུང་བ་ཡིན་ན་མི་ཤེས། ཁྱེད་ཡང་སྤུ་གུས་པཱ་ལགས་ཨ་མ་ལགས་དེའི་མིང་ག་རེ་ཟེར་རེད་ལབ་སོང་ན། ཨོ་ད་ངས་ཤེས་ཀྱི་མེད། ཡང་མིན་ན་ངས་ཨིན་ཇི་རྒྱབ་བཞག་དེ་བྱས་ན་སྤུ་གུའི་སེམས་ནང་ལོགས་ལ་ཨོ་ད་བོད་པའི་ཐ་སྙད་འདི་ད་དེ་ཙམ་ཅིག་རེད་ཤག་གཅིག་པོ་དེ་ལས་མིང་མི་འདུག་ཕ་གི་ལས་མིང་མི་འདུག་བསམ་ཡག་གི་ཏན་ཏན་སྤུ་གུའི་སེམས་ནང་ལོགས་ལ་ཡང་བག་ཆགས་ཅིག་དེ་འདྲ་ཡོང་མ་སྲིད་མ་རེད། དེ་ཡིན་དུས་ཨོ་གཅིག་གི་ག་ད་ཐ་སྙད་ཏན་ཏན་མང་པོ་ཞིག་ད་ལྟ་ད་དངོས་གནས་ཐ་སྙད་ཆུ་ཚོད་གཅིག་ཚད་ནང་ན་མང་པོ་ཅིག་ད་བོད་ཡིག་ནང་ལ་ཡོད་པ་རེད། ད་ནམ་རྒྱུན་དེ་ཡིན་དུས་དེ་ཚོའི་གྲས་དེ་གས་ག་རེ་ཟེར་ན་དངོས་གནས་ཕ་མ་ཚོས་མཁྱེན་པ་བྱས། འོ་ན་མེད་ན་གཞན་ཕ་མ་ཚོ་དངོས་གནས་ཡོང་གི་རེད་བསམ་ན། ཨ་ནི་ཤོག་བྱང་འདི་འདྲའི་སྒང་ལ་ཡ་ཨ་ནི་ཐ་སྙད་འདི་གས་བྲིས་གནང་རྗེས་ཨ་ནི་ཁྱིམ་ཚང་ནང་ལོགས་ཀྱི་ཅ་ལག་དེ་ཚོའི་སྒང་ལ་ཡ་ཕར་སྦྱར་བཞག་པ་ཡིན་ན། གཅིག་ནས་ཕ་མ་སོ་སོ་ལ་གཅིག་དེ་ཐུགས་ཕན་གསོས་ཀྱི་རེད་ལ། གཉིས་ནས་སྤུ་གུ་ཡིན་ནའི་བོད་ཡིག་འདི་གས་ཀྱི་ཡང་གཅིག་མིང་ཤེས་པ་ཙམ་མ་ཡིན་པ་ཡང་གཅིག་དག་ཆ་འདི་གས་ག་འདྲས་ཡིན་མིན་དེ་བྱས་བྱེད་དུས་ད་ཁྱིམ་ཚང་ནང་ལོགས་རང་གི་ཕ་མ་ཚོ་སྐུ་ལས་ཏན་ཏན་ཡོད་རེད། ད་དེ་ཡིན་དུས་དེ་ཚོའི་ཐབས་ལམ་མང་པོ་ཞེ་པོ་ཅིག་ཕ་མ་རང་གིས་དེ་བྱས། དེ་ནས་ཕ་མ་དང་ཕར་ཚུར་བཀའ་མོལ་གནང་པའི་སྐབས་ལ་གལ་སྲིད་ཕྲུ་གུ་དེ་ཐ་སྙད་དེ་ཚུར་ཨིན་ཇི་རྒྱབ་བྱས། དཔེར་ན་ཅིག་གི་པཱ་ལགས་ང་དེ་ག་རེ་དེ་ཝར་ཌི་དེ་ག་ས་དེ་ཨེ་པལ་དགོས་ཡོད་ས་དེ་ལབ་ཡིན་ན། ཨེ་པལ་དགོས་ཡོད་ལབ་ཡིན་ན། ཨོ་ལམ་སང་ཅིག་ཨ་ནི་ཡང་ཅིག་ཐ་སྙད་དེ་ཨིན་ཇི་རེད། ཡིན་ནའི་ཕ་མས་ལམ་སང་ཕར་ཨོ་ད་ཨིན་ཇི་དེ་བེད་སྤྱོད་མ་བྱས་བྱས་བྱས་ག་རེ་ཟེར་ལམ་སང་ཀུ་ཤུ་ཟེར་ཡ་ཅིག་ཀུ་ཤུ་ཟེར་གི་ཡོད་ཅིག་ཧ་གོ་ནི། དེའི་རྗེས་ལ་ཚུར་སྤུ་གུ་སྐད་ཆ་དྲིས་ཡོང་དུས་ད་ང་སྤུ་གུ་པཱ་ལགས་ང་ལ་ཀུ་ཤུ་དགོས་ཡོད་ཟེར་ལབ་མ་གཏོགས་ཡང་ཨིན་ཇི་ཚིག་ཅིག་ཕར་དེ་ཚོའི་ཐབས་ལམ་མང་པོ་ཞེ་པོ་ཅིག་ཐོག་ནས་ཅིག་ཡང་ཨུ་ཚུགས་རྒྱབ་བྱས་མིང་ཚིག་འདི་རེད་ད་ཟེར་ལེན་པ་བྱས། ཞབས་ཏོག་ཞོར་ལ་ཡང་ཕ་མ་ཚོའི་ངོས་ནས་ཡང་འདི་འདྲས་བཟོ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཅིག་ཏན་ཏན་གྱི་དེ་ཐུགས་ཕན་ཅིག་གསོས་ཀྱི་མེད་འགྲོ་བསམ་གྱི་འདུག་ལགས་ལགས་སོ། ཨ་ནི་དེ་ནས་རྒན་བྱམས་པ་མཁས་གྲུབ་ལགས། ཐ་ཚིག་མཐའ་སྡོམ་དེ་ལ་ཡ་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་ཕ་མ་དང་ཕ་མ་ཚོའི་ངོས་ནས་གནང་སྒོ་འདི་འདྲའི་ཐོག་ལ་ཡ་བཀའ་གནང་ཡ་འདི་ཡོད་ན། ལགས་རེད། ད་འདི་ཏན་ཏན་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོར་ཡུག་འདི་ད་ལྟ་ག་རེ་ཟེར་ང་རང་ཚོའི་ད་ལྟ་སྤུ་གུ་འཚར་ལོངས་བྱས་པའི་གི་ཁོར་ཡུག་འདི་དབྱིན་ཇིའི་སྐད་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་བྱས་པའི་ཁོར་ཡུག་ཆགས་བསྡད་ཡོད་པ་ཡིན་དུས་ཨ་ནི་ཕ་མ་ཚོའི་ཐོག་ནས་དོ་ཁུར་ཆེན་པོ་ཞེ་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་གང་ལྟར་དེའི་ཐོག་ལ་ཡ་ད་ཅིག་ང་རང་ཚོ་གྲུབ་འབྲས་སོན་ཡག་ཁག་པོ་ཞེ་པོ་ཅིག་དེ་འདྲ་ཡིན་དུས་ཕ་མ་ཚོའི་ཐོག་ནས་ད་ལྟ་ངས་དེ་ནས་མ་ག་ཚོད་ད་གནས་ཚུལ་ཅིག་བྱེད་སྒོ་ཁག་བཞི་འདྲ་བོ་ཅིག་མ་ད་ག་སང་རེད་བསམ་བློ་བཏང་བྱས་དེ་འདྲ་ཅིག་ཞུས་ན་བསམ་ཞིག་ཟིན་ཏོག་ཙམ་ཐུགས་ཕན་གསོས་མི་ཡོང་བ་རེད་བ། དེ་ནས་རྒྱུན་གཏན་ནས་ད་འདི་གོང་དུ་གསུངས་སོང་། རྒྱུན་གཏན་ནས་ཕ་མས་ཀྱི་སྤུ་གུ་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡིན་གཅིག་མིན་གཅིག་སྤུ་གུས་ཧ་གོ་གི་ཡོད་རུང་མེད་རུང་རེད་བ། སྤུ་གུས་ཀྱི་དོན་དག་རྟོགས་ཀྱི་ཡོད་ནའི་མེད་ནའི་སྤུ་གུ་གང་ལྟར་སྐད་ཆ་བཤད་ཡ་འགོ་ཚུགས་མ་ཚུགས་ནས་བཟུང་སྟེ་གང་ལྟར་ཀྱང་སྤུ་གུ་ལ་སྐད་ཆ་གཅིག་བཤད་ཚར་བའི་གཞུག་ལ་བོད་སྐད་རང་གི་ཐོག་ནས་ལབ་ནས། དེའི་སྤུ་གུ་ད་ལྟ་ཨིན་ཇི་ཤེས་ཀྱི་ཡོད་མ་རེད། བོད་སྐད་ཤེས་ཀྱི་ཡོད་མ་རེད། རྒྱ་སྐད་ཤེས་ཀྱི་ཡོད་མ་རེད། གང་ཡང་ཤེས་ཀྱི་ཡོད་མ་རེད། དེ་འདི་འདྲའི་གཅིག་ལ་ག་རེ་ལབ་ཡིན་ན་གོ་གི་མ་རེད། དེ་ཡིན་པ་ཡིན་ནའི་བོད་སྐད་རང་གི་ཐོག་ནས་ལབ་པ་ཡིན་ན་ང་རང་ཚོས་ག་རེ་ཟེར་བག་ཆགས་དུ་མ་སོང་ནས་བཞག་ནས་ཏན་ཏན་ཨ་ནི་གཅིག་གིས་ཚར་གཅིག་གཉིས་གསུམ་ཚར་100ལབ་པ་ཡིན་ན་ཚིག་གཅིག་དེ་ཚར་100ལབ་ན་དེ་ཚེ་སྤུ་གུའི་ཨ་མཆོག་ལ་ཡ་སྐད་ཆ་འདི་ཚར་100ཨ་ནི་ཕ་གིར་ཅིག་གོ་བྱས་དེའི་བག་ཆགས་དེ་གི་ཏན་ཏན་སྤུ་གུ་ལ་ཕན་ཐོགས་ཆེན་པོ་རེད་བསམ། དེ་འདྲ་ཡིན་དུས་ངེས་པར་དུ་སྤུ་གུ་ལ་ཡ་སྐད་ཆ་ག་འདྲ་བཤད་པ་ཡིན་ནའི་བོད་སྐད་རྒྱབ་ནས་བཤད་རེད་བ། བོད་སྐད་རྒྱབ་བྱས་བཀའ་མོལ་གནང་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར། ད་དེ་ནས་རྒྱུན་ལྡན་ང་རང་ཚོ་ཕར་ཚུར་ཅིག་འགྲུལ་སྐྱོད་བྱེད་པའི་སྐབས་ལ་རླངས་འཁོར་བཏང་འགྲོ་གི་ཡོད་རེད། ཨ་ནི་མང་ཆེ་བ་ཅིག་གིས་ད་ཅིག་ག་རེ་ཟེར་ཕ་མ་སོ་སོའི་འདོད་པ་ཡོད་པའི་གི་ཨ་ནི་གཞས་ཉན་ད་ཅིག་དེ། ཨིན་ཇིའི་གཞས་ཡིན་ནའི་རེད། ཧིན་དིའི་གཞས་ཡིན་ནའི་རེད། རྒྱ་གཞས་ཡིན་ནའི་རེད། གང་ལྟར་ཀྱང་མི་རིགས་གཞན་པ་ཅིག་གི་སྐད་དང་། འོ་དེའི་གི་ཐོག་ནས་གཞས་ཅིག་ཉན་འགྲོ་གི་ཡོད་པ་ཡིན་དུས་སྤུ་གུ་ལ་གང་ལྟར་ཀྱང་རང་མི་རིགས་ཀྱི་སྐད་ཀྱི་ཐོག་ནས་གཞས་ཉན་ཡ་མེད་པ་ཅིག་ལ་ཡ་གང་ལྟར་མི་རིགས་གཞན་པ་ཅིག་གི་གཞས་ཅིག་ཉན་འགྲོ་དགོས་དུས་ད་ག་རང་རྣ་བ་ལ་ཤུགས་ཆེན་པོ་སྦྱར་ནས་ཨ་ནི་དེ་ལས་ཅིག་གི་རང་བཞིན་གྱི་ཕ་གིའི་དུས་ཚོད་ཅིག་ཆུད་ཟོས་སུ་འགྲོ་ཡ་དེ་མ་ཡིན་པ་བྱས་ནས་རླངས་འཁོར་ནང་ལ་གཞས་བཏང་པའི་སྐབས་ལ་ངེས་པར་དུ་བོད་གཞས་བཏང་ནས། རེད་བ་ལ། འོ་དེ་འདྲས་བྱུང་བ་ཡིན་ན་ཏན་ཏན་འདི་ལ་ཕ་མའི་ཐོག་ནས་ཅིག་དཀའ་ཚེགས་ཆེན་པོ་ཞེ་པོ་ཅིག་ཕ་གིར་བྱེད་དགོས་ཡས་གང་ཡང་མི་འདུག་བ། ཁོ་ལས་སླ་པོའི་ཐོག་ནས་ཕ་གིར་རྐང་པ་ནེམ་དེ་ཅིག་རེད། བོད་གཞས་རྐང་པ་ཞིག་ནེམ་བཞག་པ་ཡིན་ན་ད་ག་རང་འགྲིག་འདུག་བ། འདི་ད་ག་ནང་བཞིན་ནང་ལ་ཡ་དེ་མཚུངས་ཀྱི་ཅིག་གཟུགས་མཐོང་བརྙན་འཕྲིན་ལྟ་བུའི་སྐབས་ལ་ཡིན་པ་ཡིན་ནའི་རེད། བོད་གཞས་དང་བོད་སྐད་འདི་འདྲའི་གི་ཐོག་ནས་གང་ལྟར་ད་ཅིག་དེང་སང་སྔོན་མ་ཡིན་ན་ཡོད་མ་རེད། ད་དེང་སང་ཅིག་གི་ག་ལ་གང་འཚམ་ཅིག་ཕ་གིར་ཅིག་ག་རེ་ཟེར་དགོས་རེད། ཅིག་གི་འགུལ་རིས་ཀྱི་བརྙན་ཐུང་འདི་འདྲ་འདུག་བ། འོ་དེ་འདྲའི་ཨ་ནི་སྤུ་གུ་ལ་ཡ་བསྟན་བཞག་པ་ཡིན་ན་སྤུ་གུ་ཆུང་ཆུང་ལ་ཁྱད་པར་ཅི་ཡོད་མ་རེད། བོད་གཞས་ཐོག་ནས་ཨ་ནི་འགུལ་རིས་ཀྱི་བརྙན་ཐུང་བསྟན་པ་ཡིན་ནའི་རེད། ཨིན་ཇིའི་སྐད་ཀྱི་ཐོག་ནས་འགུལ་རིས་བརྙན་ཐུང་བསྟན་པ་ཡིན་ནའི་ཁྱད་པར་ཅི་ཡོད་མ་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གི་བོད་གཞས་ཀྱི་ཐོག་ནས་འགུལ་རིས་བརྙན་ཐུང་ག་རེ་བྱས་ནས་བསྟན་གྱི་མེད་པ་རེད་བ། འདིའི་ཕ་མའི་ཐོག་ནས་ཨ་ནི་བོད་རིགས་ཀྱི་བརྙན་ཐུང་ག་རེ་ཟེར་དགོས་རེད། ཅིག་འགུལ་རིས་བརྙན་ཐུང་བོད་སྐད་ཐོག་ལ་ཡོད་པ་དེ་གི་དེ་ཨ་ནི་ཡ་སྤུ་གུ་ལ་ཡ་བོད་སྐད་བཤད་ཡག་ཐོག་ལ་ཨ་ནི་ཐུགས་ཕན་གསོ་ག་ཕན་ཐོགས་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ཕ་མས་ངེས་པར་དུ་ཕ་གིར་དགོངས་པ་བཞེས་དགོས་ཡ་ཅིག་ཨ་ནི་དགོང་དག་ད་ཅིག་མཚན་ལ་ཡ་སྤུ་གུ་ཁམས་བཟང་ཕ་མས་ཀྱིས་ཨིན་ཇི་སྐད་ཐོག་ནས་སྒྲུང་བཤད་དེ་འདྲ་ཡོང་གི་འདུག་དེ་མ་ཡིན་པ་ཅིག་ད་དེང་སང་ཡིན་པ་ཡིན་ན་ད་ལྟ་ཤེས་རིག་ནས་མར་འགྲེམས་སྤེལ་གནང་པའི་གི་པར་སྐྲུན་གནང་བཞག་པའི་གང་ལྟར་ཨ་ནི་བྱིས་པའི་སྙན་དེབ་མང་པོ་ཞེ་དྲག་འདུག་བ། འོ་དེ་འདྲའི་ཅིག་གང་ལྟར་ཕ་མས་ཡིན་པ་ཡིན་ན་སོ་སོའི་མཉམ་དུ་སྤུ་གུ་ལ་ཡ་དེ་ཚོ་ཀློག་ནས་སྤུ་གུ་ཧ་གོ་ནས་མ་གོ་ནས་ད་སྤུ་གུ་ཧ་མ་གོ་བའི་ཐོག་དེ་འདྲའི་གི་སེམས་ཁྲལ་ཅིག་ཐུགས་ཁྲལ་གནང་དགོས་ཡོད་མ་རེད་བསམ་གི་འདུག་སྤུ་གུ་གིས་ཨིན་ཇི་ཀློག་པ་ཡིན་ན་དེ་ཙམ་གོ་ཚུགས་ཀྱི་མ་རེད། ཁོ་ལོ་ན་ཆུང་བའི་གི་སྐབས་ཀྱི་ད་ལྟ་གནས་སྟངས་དེ་ལ་ཡ། སྐད་རིགས་ག་རེ་ཐོག་ནས་ཀློག་པ་ཡིན་ན་ཁྱད་པར་ཅི་ཡོད་མ་རེད། ཡིན་པ་ཡིན་ནའི་སོ་སོའི་རང་མི་རིགས་ཀྱི་སྐད་དང་ཡི་གེ་འདི་བེད་སྤྱོད་བྱས་ནས་ཨ་ནི་འདིའི་ཐོག་ལ་སྒྲུང་ཐུང་དེ་ཀློག་བྱས་སྤུ་གུ་མཚན་མོ་ཉལ་བའི་སྐབས་ལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཕ་མའི་ཐོག་ནས་ཅིག་གི་དཀའ་ལས་ཞེ་པོ་ཅིག་ཕ་གིར་རྒྱབ་མ་དགོས་པ་བྱས། ཨ་ནི་ལས་སླ་པོའི་ཐོག་ནས་གནས་སྟངས་མང་པོ་ཅིག་ལ་ཡ་ཏན་ཏན་ཕ་མས་ཏོག་ཙམ་ཅིག་གི་དོ་ཁུར་བྱས་གནང་བ་ཡིན་ན། ཏན་ཏན་སྤུ་གུ་ཚོ་ཡིན་པ་ཡིན་ནའི་མ་འོངས་པ་ལ་ཡ་ཅིག་ངའི་ཕ་མས་ཀྱིས་ང་ལ་ཡ་བོད་ཡིག་ཅིག་ཕ་གིར་བསླབ་བྱས་ནས་ བཀའ་དྲིན་ཆེན་པོ་ཞེ་དྲག་ཡིན་བསམ་བསམ་རེད། གཞན་མ་གཏོགས་ཅིག་གི་མ་འོངས་པ་ལ་ཡ་སྤུ་གུ་འཚར་ལོངས་བྱུང་བའི་སྐབས་ལ་ཨེ་ནི་ཕ་མ་ལ་ཡ་ག་སོ་ད་ཅིག་གི་དྲིན་ལན་ལོག་འཇལ་བཟོ་འདྲ་ཅིག་སྤུ་གུ་ལ་ཨེ་ནི་རྦད་དེ་རང་མི་རིགས་སྐད་དང་ཡི་གེ་རྩ་བ་ཉིད་ནས་མ་ཤེས་མཁན་དེ་འདྲ་བྱུང་བ་ཡིན་ནའི་སྤུ་གུ་ཡིན་ནའི་མ་འོངས་པ་ཕ་མ་ལ་ཡ་ལྟ་ཚུལ་ཡོང་ཡ་དེ་འདྲའི་གི་ཏན་ཏན་ཕ་མའི་ཐོག་ནས་ཐུགས་འགན་ཆེན་པོ་ཞེ་པོ་ཅིག་བཞེས་དགོས་ཡ་གི་གནས་སྟངས་ཅིག་དེ་འདྲ་ཅིག་རེད་བསམ་གྱི་འདུག་ད་དེ་འདྲ་བྱས་ཅིག་ལགས་ལགས་སོ། ཨ་ནི་དེ་རིང་ང་ཚོ་གནད་དོན་གླེང་མོལ་གྱི་ལས་རིམ་འདི་ད་ག་མཚམས་བཞག་གི་ཡིན། དུས་ཚོད་ཀྱི་རྐྱེན་པས། ཨ་ནི་རྒན་བྱམས་པ་མཁས་གྲུབ་ལགས་དང་ད་ག་ནང་བཞིན་རྒན་སྣང་སྲིད་བསྟན་འཛིན་ནོར་བུ་ལགས་རྣམ་པ་གཉིས་ང་ཚོ་དུས་ཚོད་གནང་བྱས་འདུག་གླེང་མོལ་ནང་ཞུགས་པ་ལ་ཡ་ཨ་ནི་རླུང་འཕྲིན་གསན་མཁན་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ལགས་སོ། ལགས་སོ། ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་སྙིང་དོན་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་མི་ཚོས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག་མཛད་སྒོའི་སར་འཇར་མན་གྲོས་ཚོགས་ཀྱི་འཐུས་མི་མི་ཁེལ་བྷ་རན་དང་ཧྥ་རེང་ཧྥར་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་སོགས་གནད་ཡོད་མི་སྣ་མང་པོ་ཕེབས་བཞག་ཕྱི་ཚེས་11་ཉིན་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥར་ནང་གི་བོད་ཁང་དང་འཇར་མན་བོད་རིགས་ཚོགས་པ་གཉིས་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་ཞུས་པའི་འཇར་མན་གཞུང་མང་གཉིས་ལ་འདས་པའི་ལོ་ངོ་60འི་རིང་ཁ་ཞེ་གཉིས་མེད་ཀྱིས་བོད་མིར་རོགས་རམ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོར་མཉམ་ཞུགས་དང་སྦྲགས་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མན་ཡུལ་དུ་ཕྱི་ཚེས་11་ནས་16་བར་ཉིན་གྲངས་ལྔའི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་འདུག་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨེ་ཤེ་ཡའི་ནང་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་གྲོས་གླེང་ཐེངས་དང་པོ་དེ་ཁ་སང་ཕྱི་ཚེས་11་དང་ད་རིང་12་བཅས་ཉིན་གྲངས་གཉིས་རིང་གནང་འདུག་ཨེ་ཤེ་ཡའི་རྒྱལ་ཁབ་12་ཐའེ་ཝན་དང་སོག་པོ། ཧོང་ཀོང་། ཝེད་ནམ། མ་ཡ་མར། ཐའི་ལེནྜ། ཀོ་རི་ཡ། ཧྥི་ལི་པིན་སི། ཉི་ཧོང་། རྒྱ་གར། བལ་ཡུལ། བོད་བཅས་ཀྱི་སྤྱི་དམངས་ཚོགས་སྡེ་དང་དམངས་གཙོ་དོན་གཉེར་བ། ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30་ལྷག་མཉམ་འཛོམས་གནང་བའི་ཐོག་ནས་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་ནང་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་ཡོང་བའི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་སྐོར་གཏམ་བཤད་གྲོས་གླེང་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཉིན་གཉིས་ཀྱི་རྒྱལ་སྤྱིའི་གྲོས་གླེང་ལྷན་ཚོགས་ཀྱི་བརྗོད་གཞི་དེ་བཞིན་བོད་དོན་དང་འབྲེལ་བ་ཆགས་ཀྱི་ཡོད་སྟབས། ཉིན་གྲངས་གཉིས་རིང་ཚོགས་ཞུགས་རྒྱལ་ཁབ་ཁག་གི་སྐུ་ཚབ་རྣམ་པའི་དབར་གྲོས་གླེང་ལྷུག་པོ་བྱུང་ཡོད་པའི་སྐོར་གསུངས་འདུག་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་ལ་བལ་ཡུལ་ཕྱོགས་ནས་རྒྱ་གར་གྱི་བསམ་ཚུལ་ཚོར་ཐུབ་ཀྱི་ཡོད་པ་དང་། བལ་ཡུལ་གྱི་ས་ཐོག་རྒྱ་གར་ལ་གནོད་པའི་ལས་དོན་རིགས་བྱེད་དུ་འཇུག་རྒྱུ་མིན་པའི་ཁས་ལེན་ཞུས་འདུག་དེ་ཡང་རྒྱ་གར་གྱི་གསར་ཤོག་The Times of India་ནང་གནས་ཚུལ་སྤེལ་བར་གཞིགས་ན། སྲིད་བློན་མོ་དི་མཆོག་གིས་བལ་ཡུལ་ནང་ཉིན་གཉིས་ཀྱི་གཞུང་དོན་འཚམས་གཟིགས་གྲུབ་རྗེས། ད་རིང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཝི་ཇེ་གོག་ལེ་ཡིས། བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་གི་བཀའ་མོལ་དེ་གནད་འགག་ཅན་ཞིག་ཡིན་པ་དང་། ད་རེས་དབུ་ཁྲིད་རྣམ་གཉིས་དབར་གྲོས་མོལ་གནང་བ་དེ་ཚོའི་ཐད་རྒྱ་གར་གྱི་འདོད་བློ་ཁེངས་པོ་བྱུང་ཡོད་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་བོད་སྐད་རྒྱང་སྲིང་ལས་རིམ་དེ་སྙན་སྒྲོན་ཞུས་ཚར། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ལག་རྩལ་བ་ཤོན་རུས་ལགས་རེད། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། Channel 4.